ཡག་པོ་ཡོད། བོད་མི་རིགས་ཀྱི་ཡོང་ཁུངས་གང་ལྟར་ད་རེས་ད་ལྟ་བོད་ཀྱི་ང་ཚོ་བོད་ཡིག་ལྟ་བུ་ཡོངས་རྫོགས་བོད་རང་སྐྱོང་ལྗོངས་དང་དེ་མིན་གྱི་ཀུན་གྱི་ཐུགས་ལ་ད་བོད་ཡིག་ལྟ་བུ་ཡིན་ཡོད། ཚང་མ་ཁོ་མོ་དེ་ནི་གང་ལྟར་ཡོད་ཀྱི་ཡོད། གང་ཡོད་པའི་གལ་ཆེ་དང་ནུས་པ་གཏོང་དང་ཡོང་རོགས་གནང་ཐུགས་ཐག་ཡོད་རེད། གཞིས་ཀ་རྩེ་བཀྲ་ཤིས་ལྷུན་པོའི་དགོན་ལ། ཚེ་གཅིག་བདེན་པའི་ཆོས་མཇལ་ལ་ཕྱིན་པས། ཆོས་མཇལ་ཕོ་བྲང་གི་འོག་ནས། ངའི་བརྩེ་བའི་ཉི་མ་ཀུན་གཟིགས་པཎ་ཆེན་ཡང་མཇལ་བྱུང་། ཐལ་མོ་སྙིང་ག་ལ་སྦྱར་ནས། གསོལ་བ་སྨོན་ལམ་གྱི་ངག་ནི་བཏབ་ཡོད། དྲིན་ཆེ་བའི་གསུང་ཐོས་རྒྱུ་མི་འདུག་ངའི་བརྩེ་བའི་ཉི་མ་ཀུན་གཟིགས་པཎ་ཆེན་ཡང་མཇལ་བྱུང་། པཎ་ཆེན་ངའི་སེམས་དབུས་ཀྱི་ཉི་མ། ཁྱེད་ཀྱི་ཞལ་རས་དྲན་དེ་རིང་ལ། སེམས་སྐྱོ་བའི་མིག་ཆུ་ཡང་ཤོར་བྱུང་། ལ་ནི་ཁྱེད་ཀྱི་ཞལ་རས་དྲན་དེ་རིང་ལ། འབོ་ཁྲ་སེ་ཆུ་ཆོས་ཀྱི་ལ་རྒྱལ་མཚན། ཐུགས་རྗེ་ཆེ། གཞིས་ཀ་རྩེ་བཀྲ་ཤིས་ལྷུན་པོའི་དགོན་ལ། ཚེ་གཅིག་བདེན་པའི་ཆོས་མཇལ་ལ་ཕྱིན་པས། ཆོས་མཇལ་ཕོ་བྲང་གི་འོག་ནས། ངའི་བརྩེ་བའི་ཉི་མ་ཀུན་གཟིགས་པཎ་ཆེན་ཡང་མཇལ་བྱུང་། ཐལ་མོ་སྙིང་ག་ལ་སྦྱར་ནས། གསོལ་བ་སྨོན་ལམ་གྱི་ངག་ནི་བཏབ་ཡོད། དྲིན་ཆེ་བའི་གསུང་ཐོས་རྒྱུ་མི་འདུག་ངའི་བརྩེ་བའི་ཉི་མ་ཀུན་གཟིགས་པཎ་ཆེན་ཡང་མཇལ་བྱུང་། པཎ་ཆེན་ངའི་སེམས་དབུས་ཀྱི་ཉི་མ། ཁྱེད་ཀྱི་ཞལ་རས་དྲན་དེ་རིང་ལ། སེམས་སྐྱོ་བའི་མིག་ཆུ་ཡང་ཤོར་བྱུང་། ལ་ནི་ཁྱེད་ཀྱི་ཞལ་རས་དྲན་དེ་རིང་ལ། འབོ་ཁྲ་སེ་ཆུ་ཆོས་ཀྱི་ལ་རྒྱལ་མཚན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཐུགས་རྗེ་ཐུགས་རྗེ་གནང་། གླུ་གཞས་དངོས་གནས་ཆ་བཞག་ན་ངེད་ཀྱི་ཤོད་མ་དགོས་རེད་གི་པས། ཧང་སང་ཡས་ཡག་པོ་བཏང་གནང་བཏང་སོང་ལ། ཐུགས་རྗེ་གནང་ཞུ་ཡས་ཡིན། ཐུགས་རྗེ། ང་ཚོ་直播ནང་གྲོགས་པོ་རྒྱ་ཆེ་གི་ཨ་ཅག་གི་ཀྲང་ཧོ་དེ་ཡང་关注གང་མང་མང་ཅིག་གནང་རོགས་གནང་ཞུ་གི་ཡིན། ཅུག་ཤུལ་དེ་ལག་པ་ཞིག་གཏོང་རོགས་གནང་། ཐུགས་རྗེ། ད་དོ་དགོང་ནས་ཚབ་རེད་ཡང་སང་ན་མཇལ་ཡོང་། ལགས་སོ་ལགས་སོ། ལ་ཕེབས་ཤིག་ལགས་སོ་ལགས་སོ། ད་ཕེབས་ཤིག་ད་ཕེབས་ཤིག་ཕེབས་ཤིག་ས་ཆ་ཀོ་ཙི་ཞུ། ལགས་སོ་ལགས་སོ། ཐུགས་རྗེ། ཨོ། གཞས་ཡག་པོ་བཏང་རོགས་བཏང་བྱས་གཞས་མ་བཏབ་བྱས་ག་གང་བྱས་རྒྱུ་མཚན་ག་རེ་ཡིན་ན། ལ། ཨ་ནས་དུག་ལོག་བཙོང་ས་བཙུགས་བྱས་ལེགས་ཙེ་དྲག་པ་བྱུང་ན་བསམ་བྱུང་ས། བྱས་ཙང་ང་ཚོའི་གི་ད་བོད་རིགས་ནང་ཁུལ་ཡིན་སོང་ན་གཞས་གཏོང་མཁན་ཡིན་སོང་ནས་མང་པོ་བྱུང་བ་རེད། ཡིན་ནའི་ལས་ཀའི་ཡང་མང་ཚོགས་ཀྱི་མཉེས་པོ་གནང་ཡག་གི་འདི་འདྲ་ཡིན་སོང་ན་ཧ་ཅང་གི་དཀོན་པོ་རེད། བྱས་ཙང་ང་ཚོ་གི་ད་འདས་ཀྱི་ག་རེ་ཟེར་དགོས་རེད། སྒྱུ་རྩལ་གྱི་ལས་ཀ་བྱེད་མཁན་ཟིག་ཡིན་སོང་ན་སྔོན་མ་ནས་ཡིན་སོང་ན་ད་དེང་སང་དྲ་ལམ་འདི་བྱས་ཙང་ཟང་ངེ་ཟིང་ངེ་བྱས་པའི་གཞུག་གང་ག་ཧོར་འགྲོ་གི་འདུག་དཔེ་ཆ་བཞག་ན་ངའི་སོན་ནི་རེད། གཞན་པ་ག་གེ་བསྟན་མ་རེད། ཕྱོགས་སྟོན་ཚོས་བར་གང་བཤད་བྱས་ཡང་གང་གེ་དགའ་པོའི་ཚོད་བྱས་མེད་ཤེས། དངོས་གནས་བྱས་སོང་ན་ང་ཚོ་དངོས་གནས་དྲང་གནས་ཁོ་རེ་གི་སྒྱུ་རྩལ་གི་ཡ་ག་འདྲས་ཟེར་བ་རེད། མདུན་ལམ་ཡོད་ཀྱོག་དང་དངོས་གནས་དྲང་གནས་ཁོ་རེ་གཞས་ཤེས་མཁན་གྱི་འདི་འདྲས་ཡ་རྒྱབ་སྐྱོར་མང་ཙམ་གནང་ན་ཡག་ག་མེད་འགྲོ་བསམ་གྱི། དེ་ག་འདྲས་ཟེར་བ་རེད། ཤ་ནས་མ་ཤ་ནས་གང་གེ་གཞས་ཚོས་གཏོང་ག་བྱེད་ག་བྱས་དེ་བས་ཁྱེད་རང་ཚོ་ཡ་མགོ་སྐོར་གཏོང་རྐྱང་བྱས་ཕི་ནས་མ་ཡ། 哎呦我的妈！ འོ་འདི་ཡང་སྙིང་རྗེ་མོ་བཟོས་འདུག་ཨ་ནི། ཡི་གེ། ཧོ་ག་ཡ་བ་མི་ལག་ཏི་དེ་འདྲ་མེད་འགྲོ་བསམ་འདུག་ཨ། 哎呦我的妈！ སྤུན་ཏོག་གིས་མི་མེ་ཏོག་ཡག་པོ་ཞིག་བཏགས་བཞག་བསྡད་སྡོད་ད། ཕན་ཐོགས་ག་ག་འདྲ་ཞིག་བཏགས་འདུག་གས། འདུག་ཨ་མི། ཡ་ཆུ་ཡ་ཆུ་ངོ་། སུས་ཨ་མས་བཏགས་ཀྱོག་རེད་པས། པ་པས། 哎呦我的妈！ པ་པས་ཅན་འདི་སྐུ་ཆ་འདུག་ཞག་མི་འགྲོ་ཨ་ནང་ལ། འདུག་ལས་ཀ་བྱེད། མཛུ་གུ་འདི་ག་སྤུན་དུས་སུ་འདྲ་བཀྲིས། 哎呦我的妈！ ཙམ་ཙེ་སུས་བཟོས་ནས་ལས་ཡ་ཆུ་ཡ་ཆུ། ང་ཚོ་ཀོ་ཙེ་ཞུས་ཨ་ཅག་གིས་དངོས་གནས་གཞས་ཡག་པོ་ཞེ་པོ་བཏང་གི་བཏང་གི་འདུག་ང་ལ། ཐུགས་རྗེ་ཆེ། གཞས་དངོས་གནས་ཡག་པོ་བཏང་གི། ང་ཚོའི་གི་རེ་བ་རབ་འདི་དུག་ལོག་གི་ཚོང་ཡག་པོ་བྱུང་ཟིན་ན་མཇུག་མ་གཞས་གསར་པ་དེ་འདྲ་འདོན་རོགས་གནང་། འདི་ནས་མཇུག་མ་ནས་ང་ཚོའི་གི་ལེ་ཚན་དེ་འདྲའི་ལྷོ་ཁ་ཡ་ཚོགས་ཡ་ཤག་ཟིན་ན་གཞས་བཏང་ནི་ཡག་པོ་ཞེ་པོ་བཏང་གི་རྟག་པར་ཡོང་ནས་ལས་བསམ་འཆར་མེད་ད་ལ། དེ་འདྲ་ཡིན། གླུ་གཞས་གཉིས་པ་འདི་ག་རེ་ཡིན་ན། པཎ་ཆེན་དྲན་གླུ། ལགས་སོ་ལགས་སོ། པཎ་ཆེན་དྲན་གླུ་ཟེར་མཁན་དེ་མ་གཅིག་གསན་རོགས་གནང་། ཐུགས་རྗེ་ཆེ། ང་ཚོ་བགྲེས་པོ་ནང་གི་གྲོགས་པོ་རྒྱ་ཆེ་གིས་ཁོ་རང་གི་ཀྲང་ཧོ་དེ་ཡ་关注གང་མང་མང་ཞིག་གནང་ཡོང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། མེ་ཏོག་ནི་ཨ་ཅག་གཞས་གཏོང་ཤུགས་རིང་སྐར་མ་ཁ་ཤས་ཅིག་གཡར་ན་འགྲིག་གི་རེད་པས། ཁྱེད་རང་ད་ང་རས་ཁྱི་གོ། 哎呦我的妈！ ཙེམ་ཙེ། ང་ར་སྤྲད་ཀྱང་ང་ར་གོ་ན་མ་གཏོགས་མིན། གང་སི་གེ་དེ་བ་གཅིག་ནས་ཧྲུའུ་ཧྲུའུ་ཆ་རེ་དེ་གི་གཅིག་བྱས་ཟིག་འདུག་བ། ཧྲུའུ་ཧྲུའུ་ཆ་རེ་གི་གང་བྱས་སེ་ཨ་ལས་གཅིག་ཤེས་ད་ཡ། ཨ་ལས་གཅིག་ཤེས་ད། ང་མ་གཅིག་བཏང་ད། ང་མ་ལས་ད་ཅེ་ང་ལས་ད་ཟེར་གྱི་རེད། ཙེམ་ཙེ་ཙེམ་ཙེ། ཨ་རོ། ལས་སྤེ་ཤི། ཡ་ང་ཚོ་དགའ་བསུ་ཅིག་གནང་ཤོག་པཎ་ཆེན་དྲན་གླུ་གསན་གཟིགས་གནང་རོགས་གནང་། 么么哒。 ལགས་རྒྱུ། མིང་ཞུ་ཡས་མི་འདུག་ལགས་རྒྱུ་ཟེར་ནས་ཙེམ་ཙེ་ཨ་ལ། ནམ་རྒྱུན་རྦད་དེ་དེ་ལྷོ་ཁ་བསྡད་གི་རེད། གཞིས་ཀ་རྩེ་ནས་ཆེད་མངགས་ཡོང་པས། ཨོ་ལ། ཁ་སང་གཞིས་ཀ་རྩེ་བསྡད་དུས་མ་ཡོང་བྱས། ཁོ་དུས་ཨ་ནི་རྗེས་མ་ཟིན་པའི་ས་ར་བྱས། རྗེས་མ་ཟིན། ད་པོ་རྒྱུག་ཡོང་ཨ་ཅན་རྗེས་ཟིན་མ་བྱུང་། ང་ཚོ་མགྱོགས་དྲགས་ཅན། ཙམ་ཙེ། གཞས་བཏང་ཡ་རེད་པ། ཞབས་བྲོ་ཡིན། ཞབས་བྲོ་བསྟན་ན། ཡོ་ཡོ། སོ་སོ་ནམ་རྒྱུན་ལས་ཀ་ག་རེ་ཡིན་པ། དོ་དགོང་དེ་ང་ཚོའི་གི་དེ་直播ནང་ཡང་མ་དོན་ཅན། སོ་སོའི་གི་དེ་གཙོ་བོ་ར་བ་ཅིག་གི་དམིགས་ཡུལ་སུ་འདྲ་ཅིག་ཡོད་པས། ནམ་རྒྱུན་ད་ང་རང་བདག་གི་ནང་ལ་ཚོང་ཆུང་ཆུང་རང་ཅིག་རྒྱབ་ཡོད། ཚོང་ཆུང་ཆུང་ག་འདྲས་པས། དེ་འདྲས་བཙོང་བསྡད་གི་པས། དེ་གས་སུ་འདྲས་པས་ཆུང་ཆུང་། ཚོང་ཆུང་ཆུང་། དེ་གས་སུ་འདྲས་བཙོང་བྱས་བསྡད་གི་པས། ད་དེ་འདྲས་རང་ཅིག་ཟ་ཞིམ་སུ་ཡིན་ན། འདི་པེ་ཅིང་རེད་ཤག་སེར་དཀར་པོ། ཚོང་ཆུང་ཆུང་རབ་ཞིག་ཐེབས་ཏེ་དེ་ནས། དེ་ནི་ནམ་རྒྱུན་ནས་བོད་མི་རིགས་ཀྱི་སྲོལ་རྒྱུན་ལག་ཤེས་ད་ཕྱུ་པ་དང་པང་གདན་དང་འབྲེལ་གྱི་བྱ་གཞག་གསར་གཏོད་ཅིག་བྱེད་ག་བསམ་བྱུང་། དེ་ནི་ད་ཐེངས་ཀྱི་གར་སྟེགས་བཟང་པོ་དེ་བརྒྱུད་ནས་བདག་གི་དག་ལ་དོ་ཁུར་གང་མང་མང་ཅིག་གནང་རོགས་གནང་ཟེར་ཡ་ཡིན་ལ། 么么哒。 གར་སྟེགས་བཟང་པོ་ཟེར་གྱི་བྱས་བཟང་པོ་མེད་མགྱོགས་སུ་ཆགས་ཅིག་གར་སྟེགས་བཟང་པོ་དེ་གྱིས་བྱས་ཨོ་ད་བཟང་བྱས། ཨ་ར། པང་གདན་དང་ཕྱུ་པ་དང་ག་ཅིག་ཚོང་དགོས་པའི་ནམ་རྒྱུན། མ་རེད། སོ་སོས་འདུག་སེ་ལག་རྟགས་རྟགས་བྱས། ཨ་ལེ་ཨོ། 么么哒。 ཚོང་གི་མེད་དེ་ད། སྐེ་ལ་བཏགས་ཀྱོག་དེ་གང་ལྟ་བའི་ཕི་འདྲས་སུ་གཞིས་ཀ་རྩེ་ནས་བློ་ཁོག་ཆེན་པོ་ད་ག་རབ་ཡོང་ག་ཅན། ལྷོ་ཁ་ལས་ཀའི་བློ་ཁོག་ཡོད་ཀྱོག་ཚོ་གཉིས་གསུམ་དེ་འདྲ་ཡོད་རེད་ད། 哎呦我的妈！ ཕོག་ཡོང་། 哎呦我的妈！ ཡག་སེ་འདུག་བ་ཅི་གོ། ཆང་ས་རྒྱབ་ཚར་བས། 哎呦我的妈！ རྒྱག་རྒྱུ་ཡིན། རྒྱག་རྒྱུ་ཡིན་ཨ། ཨོ་ལ། ང་མི། ག་དུས་རྒྱབ་པའི་རྩིས་རབ་བྱོས་པས། ཅིག་ཡང་ད་འཆར་གཞི་བཟོས་ཡོད་པས་མེད་པས། དེ་གི་ཡོད་མ་རེད། མི་ཡོད་ན་ཡོད་དང་མེད་ན་མེད་ལབ་དར། 俺大可以是没。 俺大可以是没啊。 我是你个鬼，你这个糟老头子坏得很。 སོ་སོའི་ཀྲང་ཨོ་ཨོ་དེ་དཀོན་ཤག་རེད་རེད་པ། རེད་པས། བྱས་ན་ངས་འདི་关注བྱས་ཏེ་དོང་私信བསྐུར་ཡོང་གི། ཞབས་བྲོ་གཅིག་ལས་མེད་པས། གཅིག་ལས་མེད་ཨ། དཔེ་ལ་ད་ཤ་རྒྱག་གཞིས་ཀ་རྩེ་ནས་ཡོད་ཞབས་བྲོ་གཅིག་བརྒྱབ་ཡང་ཡོད་ལམ་སང་ལོག་འགྲོ་ཡ་མ་དེ་འདྲས་ག་འདྲས་ཡིན་འདྲ་ད་ཨ། 哎呦我的妈！ ཁྱང་ཚ་ཆེ་གི་གཅིག་ཏི་གཉིས་དྲུག་གི་ཤེས་མེད་ན་ང་རང་བལྟས་གི་ད། ས་ཆ་ཙམ་ཙེ་ཁྱོད་ད་མོ་གོ་དོང་བྱས་དོང་གོ་རང་། ཨ་ཙེ་ཤི། དེ། སོ་སོའི་གི་ཀྲང་ཧོ་དེ་ཕི་ཧོ་དེ་སྐད་ཆའམ་ཨ་ལེ་སོ་སོའི་གི་སོ་སོ་粉丝ཅིག་ལགས་ཤི། ནམ་རྒྱུན་འབྲེལ་བ་བྱེད་ཀྱི་ཡོད་པས། ཨ་ཁུ་བ། ཁོ་དང་། ཝེ་ཝ་ཡ། ནམ་རྒྱུན་འབྲེལ་བ་བྱེད་ཀྱི་ཡོད་པས། ལས་ཙི་ལས་ཙི་བྱེད་ཀྱི་ཡོད། ལས་ཙི་ལས་ཙི་ལས་བྱེད་ཀྱི་མེད་པས། ད་མང་ཙི་ཞིག་ཡོང་གོ། ལས་ཙི། ཚོང་ཡི་ཆུང་ཆུང་དེ་འདྲ་རྒྱབ་ཀྱང་མ་བསྡད་པོ་དེ་འདྲ་རྒྱབ། ཚོང་ནི་ཆུང་ཆུང་དེ་འདྲ་རྒྱབ་འབྲེལ་བ་ནི་ལས་ཙི་ལས་ཙི་ལས་མ་བྱས་བྱས་ཙི་ང་གང་འདྲ། ཕར་ཚོང་ཆེན་པོ་དེ་འདྲ་རྒྱབ་པ་འབྲེལ་བ་མང་བྱས་ན་ག་རེ་ཅི་ཡོད་ན་ས་ཆ་ཙམ་ཙམ་ཡོང་གོ། ངོ་ཚ་གས་ན་འདུག་ཟེར་ཁ་བྱས་ན་ནི། ང་ཁོང་ཁྲོ་ཟ་གས། ཟ་མི་འདོད། ཟ་ས་མེད་ད་མི། ནམ་རྒྱུན་ནས་རྦད་དེ་སོ་སོ་བསྡད་དགོས་པས། རིན་སྤུངས། རིན་སྤུངས་དང་右角གི་ཨ་འདྲའི་临时工ཨ་འདྲ་ཅིག་ནས་ཧི་ནི་ཞོར་ཞོར་ལ་ཚོང་རང་ཅིག་རྒྱབ། དེ་བུ་བཅོལ་ཁང་གི་དགེ་རྒན་རེད་པས། བྱས་ན་མི་ངང་རྒྱུད་རིང་པོ་ཡོད་རེད་ད། སྤུ་གུ་ཆུང་ཆུང་ད་ག་རང་མོ་དུས་དུས་ཙམ་པ་མི་ངང་རྒྱུད་རིང་པོ་བ་རེད་རེད་པ། ང་རང་གི་ཨ་ཅེ་བེད་འདི་བུ་བཅོལ་ཁང་དགེ་རྒན་བཙལ་དགོས་བསམ་བྱས་བསྡད་ཡོད། 哎呦我的妈！ ཏག་ཏག་བྱས་སོང་ཨ། དེ་དང་གང་ཚོད་ད་དེ་འདྲས་ད་བྱེད་ག་ཅིག་འདུག་ང་གཉིས་འཚམ་པོ་འདུག་ཟེར་བ་རེད་ད་ཟེར་བྱས་ན། 哎呦我的妈！ ད་ཡིན་ནའི་ལས་མཚམས་མ་ཚ་ལས་དོ་དགོང་མ་ཤོད་རེད་པ། ད་དེ་རུ་མེད་དང་ད་བྱེད་ག་ཅིག་ཅིག་བྱས་རྒྱབ་དུ་རུ་ཅི་ཡོད་ལས་ཤོག་ད་ང་ད་ཡས་ཆག་ཡོད་ང་ག་ར་མ་བསྡད་བྱས་ཨ། ཨ་རོ། ཁོ་ཚོས་ཞུས་ཐོག་ཆེ་ད་བྱས་ན་ང་ཚོ་直播ནང་གི་གྲོགས་པོ་རྒྱ་ཆེ་གས་ང་ཚོ་བུ་མོའི་གི་ཀྲང་ཧོ་དེ་ཡང་关注གང་མང་མང་ཞིག་གནང་རོགས་གནང་ཐོག་ཆེ་ཨ་ལས་ངེད་ཀྱི་མཇལ་དར་ཅིག་སྒྲོན། ཐོག་ཆེ་ན་ད་ཁྱེད་རང་གི་ཤ་རྒྱག་གཞིས་ཀ་རྩེ་ནས་ཕེབས་ཞབས་གཞས་ཕུལ། ཐོག་ཆེ། ཐོག་ཆེ་སང་ཉིན་ལོག་འགྲོ་ངེས་པས། དོ་དགོང་ལ་བསྡད་ངེས་པས། རོགས་པ་ཡོད་པས། ཡོད་ལ། བུ་རེད་བུ་མོ་རེད། བུ་མོ་མེད། བུ་མོ་རེད་པས། བྱས་ན་རྒྱབ་དེ་སྒུག་ཚིག་ཤིག་ད་འབྲེལ་བ་ཚ་ཡིན་ཟེར་གྱི། ཁ་ལག་ཞིག་ཟ་ག་འགྲོ་ཤ་རྒྱག་གཞིས་ཀ་རྩེ་ནས་ཡོང་བ་རེད་རེད་བ་མི། ཁ་ལག་ཅིག་དང་མ་བསྟེན་ན་ཆིག་མ་རེད་རེད་བ། ཡིན་གཅིག་མིན་གཅིག་ཁ་ལག་ཞིག་བཏང་ཡ་ཡིན་དོ། ཟ་ག་འགྲོ་འགྲོ། 哎呦我的妈！ འགྲོ་གི་ཡ། བྱས་ན་རྒྱབ་དེ་སྒུག་ཤོག་ཨ། ས་ཡོ་ཡོ། ཨོབ་ས་ང་ཞབས་བྲོ་རིང་པོ་དེ་བྱེད་སྙིང་འདོད་མ་བྱུང་ལག་པ་གཏོང་རན་བྱས་ཅིག་བྱས། དེ་ད་ཤི་རོགས་རྒྱ་ཆེ་ག་ཅིག་ཡོད། 我是你个鬼，你这个糟老头子坏得很。 ཡོ་ཡོ་ཨ་ལེ་འོ་ན་ད་གིན་ང་ཚོ་སྔོན་ལ་ད་གིན་སྡིངས་ཆའི་གི་རྫ་སྐྱོགས་ཀྱི་དེ་ཅིག་མེད་པས་གང་ག་ཕར་བརྗེད་གནང་ཞིག་རྫ་ཉོ་མེད་སྐྱོགས་སུ་འདྲ་ཅིག་ད་གོང་ནས་ད་བྱས་བྱས་ཁོ་ན་ཚོ་ཡང་ངོ་སྤྲོད་ཅིག་ཞུ་རོགས་གནང་། ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་ཆོས་སྐྱིད་ཟེར་གྱི་ཡོད། ང་ནམ་རྒྱུན་ལས་ཀ་ལྷུན་རྩེ་རྫོང་སྒྱུ་རྩལ་ཚོགས་པའི་ནང་བྱེད་ཀྱི་ཡོད་ལ། ཨ་ནི་ནམ་རྒྱུན་གཞས་བཏང་བྱས་སྡོད་ཀྱི་ཡོད། གཞས་དགའ་པོ་ཞེ་པོ་ཅིག་ཡོད་ལ། ལགས། ཨ་ནི་དང་པོ་དེ་ནས་མར་ལ་ང་རང་རང་ཉིད་ཀྱི་གཞས་གཉིས་ཙམ་ཅིག་འབུལ་གྱི་ཡིན། ཐུགས་རྗེ་གནང་། ལགས། གཞས་གཉིས་ཀ་ལོ་སོ་སོའི་གཞས་རེད། གཅིག་ང་རའི་གཞས་པ། གཅིག་ང་ཚོའི་ལུང་ཚན་གཞས་པ། ལགས། པན་ཁྲང་བྱས་ཡོད་འདྲ་པ། ལགས། ལགས་སོ་ལགས་སོ། ཀྲང་ཧོ་ཡར་སྐྱེལ་ཐུབ་སོང་ཨ། སྐྱེལ་ཐུབ་སོང་ཨ། ཡོ་ཡོ། ལགས་སོ། སྐད་ཆ་དྲི་དགོས་བསམ་དྲི་དགོས་བསམ་ཁ་ནས་ཅི་ཡང་ཐོན་མི་འདུག་བློ་ཁོག་ཆེན་མོའི་ངང་ནས་དྲིས་ག་དགའ་རོགས་ཡོད་ན། མེད་ས་ཁོ་ཚོ། ས་ཆ་ཞབས་ཏུ་རྒྱག་ཅིག་དགའ་རོགས་མེད་ཟེར་གི་འདུག་ཨ་མི། བྱས་ཙང་སྐུ་མཁྱེན། ལག་པ་རང་འཇགས་ཅིག་བཏང་རོགས་གནང་། ལགས་སོ། ལགས་སོ། འདི་ངའི་手机འདི་རུ་བཞག་བཞག་ཡོད། ལམ་སང་关注བྱེད་རོགས། མ་དོ་དགོང་རྗེས་མུ་ཚབ་དང་私信བསྐུར་ཡས་མམ། ཙེ་ཙེ་ས་ཆེ་མེད་འོ་འདི་ལས། ས་ཆེ་རྩེད་མོ་རྩེ་ཡོང་ངོ་། ཀོ་ཙེ་ཞུ། སེམས་ལ་མ་ཤོར་ར་ན། ཡིན་ནའི་ལས་ཀའི་ང་ཡི་ཆང་ས་རྒྱབ་རྒྱུ་ཡིན། ལ། ཧ་གོ་ཆོག་ན། ང་ཆང་ས་རྒྱབ་རྒྱུ་ཡིན་མིན་ཧ་གོ་ཆོག་ན། 哎呦我的妈！ ཧ་གོ་ཆོག་ལ། ལགས་སོ་ལགས་སོ། འོ་འདི་སེམས་ལ་བཞག་ཡོང་རོགས་གནང་། འོ་ཡ་ཐུགས་རྗེ་ཆེ། བྱས་ན་ཁྱེད་རང་གི་ གླུ་གཞས་དང་པོ་འདི་མིང་ལ་ག་རེ་ཟེར་གྱི་ཡོད་ན། གུས་མོ་རང་ཉིད་ཀྱི་གཞས་2024འདོན་རྒྱུ་འདྲེས་པ་ལ། ཨིན་འདྲ་རེད་པས། བདེ་སྐྱིད་ཀྱི་ལྷུན་རྩེ་ས་ལ། བདེ་སྐྱིད་ཀྱི་ལྷུན་རྩེ། ཡའོ་ཡའོ། བྱས་ན་ཨ་ལས་གཤམ་ལ་ང་ཚོ་བདེ་སྐྱིད་ཀྱི་ལྷུན་རྩེ་ཟེར་མཁན་འདི་ཐུགས་ལྷོད་ལྷོད་ངང་ནས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཨ་ལས་དགའ་བསུ་ཞུ་ཤོག་ཐུགས་རྗེ་ཐུགས་རྗེ། ང་ཚོ་འབྲས་སྤུངས་ནང་གྲོགས་པོ་ཚོ། ང་ཚོའི་གི་དེ་ཁོ་རང་གི་ཀྲང་ཧོ་དེ་འོག་དེ་བཞག་ཡོད། ཁྱེད་རང་ཚོས་ཆང་ས་རྒྱབ་རྒྱུ་ཡིན་ས། ཆང་ས་རྒྱབ་རྒྱུ་ཡིན། རྣམ་པ་དང་དེ་འདྲའི་འབྲས་སྤུངས་ནང་མཐོང་པ་ནང་བཞིན་ཁྱེད་རང་ཚོ་དོགས་པ་བྱེད་དགོས་མི་འདུག་མི་དངོས་གནས་རྙེད་དེ་མཐོང་བྱུང་། རྣམ་པ་ཡག་པོ་ཞེ་པོ་འདུག་ཁོ་ལ་གཟུགས་བྱད་ཡག་པོ་ཡོད་པ། སྐད་ཆའི་ཤོད་སྟངས་ཡག་པོ་ཡོད་པའི་སྒང་ལ་སྤྱིར་བཏང་ད་གཞས་ཡི་གེ་སྙན་པོ་ཅིག་གཏོང་མདོག་ཁ་པོ་ཞིག་འདུག་དེ་འདྲས་རེད་ཤག་བྱས་ཙང་འདི་ང་མཉམ་པོ་འགྲན་རྩོད་བྱེད་མཁན་སུ་ཡོད་ན་关注བྱས་བྱས་ཟེར་ཞིག་དགོས་ཤིག་ཐུགས་རྗེ། ཨ་ལས་ང་ཚོ་བདེ་སྐྱིད་ཀྱི་ལྷུན་རྩེ་ཟེར་མཁན་དེ་མར་ཅིག་གསན་རོགས་གནང་། ཐུགས་རྗེ། ལགས་སེ། གཡུལ་རྒྱལ་ལྷུན་རྩེ་གཞུང་ལ་གསེར་ཟངས་ཕོ་ཉ་སླེབས་བྱུང་། འོད་འཕྲོས་སྐལ་བཟང་གླུ་སྒྲ་ཞིང་འབྲོག་ཡོངས་ལ་ཁྱབ་སོང་། མང་སྐྱོང་རིག་འཛིན་དབང་རྒྱལ་ནག་ཚོ་ཨ་མ་ལྷ་འཛོམས། ཐག་ཟུང་སྒྲོལ་དཀར་གཡང་འཛོམས་རང་ཆེན་མིང་ནས་འཁྲུངས་ས། གཡུལ་རྒྱལ་ལྷུན་རྩེ་གཞུང་ལ་གསེར་ཟངས་ཕོ་ཉ་སླེབས་བྱུང་། འོད་འཕྲོས་སྐལ་བཟང་གླུ་སྒྲ་ཞིང་འབྲོག་ཡོངས་ལ་ཁྱབ་སོང་། མང་སྐྱོང་རིག་འཛིན་དབང་རྒྱལ་ནག་ཚོ་ཨ་མ་ལྷ་འཛོམས། ཐག་ཟུང་སྒྲོལ་དཀར་གཡང་འཛོམས་རང་ཆེན་མིང་ནས་འཁྲུངས་ས། ཕོ་སྐྱོང་མིག་གི་ལྟད་མོས་ང་ཡི་ལུས་སེམས་འགུལ་བྱུང་། བརྩེ་བ་དང་ལ་ཕུལ་བའི་གླུ་དབྱངས་དེ་ནི་ལ་ཡོད། ཕོ་སྐྱོང་མིག་གི་ལྟད་མོས་ང་ཡི་ལུས་སེམས་འགུལ་བྱུང་། བརྩེ་བ་དང་ལ་ཕུལ་བའི་གླུ་དབྱངས་དེ་ནི་ལ་ཡོད། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ལས་ཁ་བཏགས། ཡ་ད་ད་གིན་ནས་ཁ་བཏགས་ཡག་ག་ཤག་ཟེར། བུ་མོ་ཆུང་ཆུང་ཟེར་འདི་འདི་ཡག་ག་མ་ཡང་པས། ཁ་པར་ཁྱི་ཅག་ཕི་ནས་ཡང་ཆོམ་གོར་ཡོང་ང་ཅིག་ཡ་ཅག་ལ། ཨ་རོ་ཀོ་ཙི་ཤི། འདི་འདྲ་རེད་འདུག་ཨ། གཞས་ཡག་པོ་ཞེ་པོ་ཅིག་བཏང་འདུག་ཨ། ག་འདྲ་བྱས་པ་རེད། འདི་མུ་མཐུད་ནས་གཞས་བཏང་བྱས་མ་བསྡད་བྱས། དེར་སང་འདི་གཞས་བཏང་ག་འགྲོ་གི་མེད་ན། བྱས་ན་ང་ཚོ་མཉམ་པོ་འགྲོ་གས། ནམ་རྒྱུན་རྟག་པར་རེད་ཤག་དུས་ཚོད་ཡོད་ན། ཚོང་ཁང་སང་ཉིན་མགྲོན་རང་བཏང་ཤོག་ཡང་མིན་འདི་ལྷག་མ་འདི་ག་རྩ་རེ་ན་བླུགས་བྱས་ཁྱེར་ཤོག་ང་ཚོ་མཇུག་མ་ས་ཆ་ག་ས་ག་ས་འགྲོ་དུས་བཙོང་དག་པ། ཤེས་དང་། སྟོད་ཐུང་ཕུ་ཐུང་ཡོད་ཀྱོག་དང་ཕུ་ཐུང་མེད་ཀྱོག་དང་གང་ག་མཉམ་པོ་བཙོང་ཤག་ཨ་ཙི་དངོས་གནས་དྲང་གནས་ཁོ་རེ་གི་གཞས་ཡག་པོ་ཞེ་པོ་བཏང་སོང་ཨ་ལ། དངོས་གནས་དྲང་གནས་བཏང་སོང་ཨ། འདི་ཡང་དགའ་བསུ་ཚ་ཐག་ཆོད་ཞུ་ཡས་ལས་ཀ་དེ་འདྲ་ཡིན་ད། ཨའི་ཏོ་ཨའི་ཏོ་ཨའི་ཏོ་ཨའི། འོ་ཡ་ཅོ་ཐོག་ཅིག་ད་ང་ཚོ་འབྲས་སྤུངས་ནང་གི་གྲོགས་པོ་རྒྱ་ཆེ་གས་བྱས་ན་ང་ཚོའི་ཨ་ཅག་གི་དེ་ཀྲང་ཧོ་དེ་ཡ་དོ་ཁུར་གང་མང་མང་ཅིག་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། དེ་ཁྱེད་རང་ཚོའི་གི་ལྷོ་ཁ་བཞུགས་རྒྱུ་གྲོགས་པོ་རྒྱ་ཆེ་གས་རྫ་ཡོན་གི་ཨ་ལུ་ག་ཕྱིན་ཅན་ཨ་ཅག་བཙལ་ཅན་དུག་ལོག་དེ་པ་མོ་ཡི་སོན་དུ་མོ་གུང་སོན་འདྲ་རེད་རེད་ཟེར་ཉོ་རོགས་གནང་། གོས་ཐུང་རང་ཉོ་རོགས་མེད་ནས་ལས་ཀའི་སྟོད་ཐུང་རེད་རེད་ཟེར་ཉོ་ཡོང་གོ་ཟེར་གྱི་མེད་པས། ཐུགས་རྗེ་ཆེ། དེ་ཐོ་རིང་གས་གཞས་གཅིག་བཏང་འགྲིག་རེད་པས། གཞས་སྙན་པོ་བཏང་པའི་གཞུང་ང་མང་པོ་གཏོང་རུ་བཅུག་ཉིན་དྲུག་གི་རེ་བ་ལ་མི། སྙན་པོ་ཞེ་ན་བཏང་སོང་ང་དངོས་གནས་དྲང་གནས་གོ། ཨ་ལེ་ཁྱེད་ཚོ་ག་རེ་གཏོང་རོགས་གནང་བ་དེ་ནས་མ་དེ་བྱེད་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་ང་ཚོ་དེ་དོ་དགོང་གི་དེ་ཤན་ཀྲང་ལ་ཕེབས་ཀྱོག་གྲོགས་པོ་རྒྱ་ཆེ་དང་པོ་ཡོང་ཀྱོག་དེ་འདྲ་མེན་པ་གསར་པ་གསར་རྐྱང་དེ་འདྲ་ཡོད་པས། གསར་པ་དེ་ང་ལག་པ་སྐྱོང་དང་། ཨོ། ད་བྱས་ན་དང་པོ་དེ་བ་ཁ་ནུ་དེ་བ་ཡོང་ཀྱོག་དེ་ང་ལག་པ་བརྐྱངས་དང་། ཨོ། ཡག་འདུག་ཡག་འདུག་ ཡག་འདུག་ཟེར་གྱི་མེད་ཨང་། ད་ང་ཚོ་ཕྱི་ལོགས་དུ་མི་ཡར་མར་འདབ་བྱས་དགོང་དྲག་ཕ་གིར་དུ་ལ་གི་འདུག་སེ་ཉན་བྱས་བསྡད་ཟེར་ད། ཁྱེད་ཚོ་ཡིད་ཆེས་མི་འདུག་གས། ཡིད་ཆེས་སོང་ཚད་ཚད་བྱེད་ཡོང་གོ། ཐུགས་རྗེ་གནང་། དེ་ང་ཚོའི་འདི་འདྲས་ཟིན་ད། གཙོ་བོ་རབ་འདི། ད་རིང་ཉིན་གུང་ཆུ་ཚོད་12་དང་དང་པོ་བབས་པ་ནས་ཁྱེད་རང་ཚོས་བསྡད་ཡོང་བྱས་སྒུག་བཞུགས་བྱས་སེམས་འགུལ་འདི་འདྲ་མ་བཟོ་ན་དངོས་གནས་དྲང་གནས་ཁ་མེད་སྣ་མེད་ཐེབས་བྱུང་། ཡིན་ནའི་ལས་ཀྱི་ད་མི་གདོང་རྩེ་ཐུབ་པ་དང་དེ་ངོ་ཚ་ཡས་སྐད་མེད་པ་དང་དག་པ། ཡིན་ནའི་ལས་ཁྱེད་རང་ཚོ་སྔ་ནས་ཡོང་དེ་སྒུག་བྱས་བསྡད་དུས་ཙམ་པ་སེམས་འགུལ་ཐེབས་བྱས་དངོས་གནས་ཁོ་ར་ཨ་ཡ་ད་ད་ག་ར་བ་ཅིག་མང་ཚོགས་ཚོས་ཀྱི་མཉེས་པོ་གནང་དགོས་རེད། བསྟན་པ་རྒྱལ་མཚན་དང་ང་གཉིས་ཡ་བྱས་ཙང་དངོས་གནས་དྲང་གནས་སེམས་འགུལ་ཐེབས་བྱས་ད་གིན་ནས་གྲ་ཡོན་ཕ་གི་གི་འདི་ཁུག་དེ་ཡ་ཇ་བཏུང་བྱས་བསྡད་ཡིན། གང་ཚེ་བསམ་པ་ངུས་བྱས་བསྡད་པའི་ཟེར་ར་ཟེར་ཁུག་དེ་གྲ་ཡོན་ནང་ཇ་བཏུང་བྱས་བསྡད་ཡིན། ད་གིན་ནས་སེམས་འགུལ་ཐེབས་བྱས་ཨ་ཅག་ཚ་ཚ་བ་ཨ་ལས་མི་དཔེ་ལ། ད་བྱས་ན་གཤམ་ལ་གླུ་གཞས་གཉིས་པ་དེ་ག་རེ་ཡིན་ན་ལ། ཧོ་དུང་སྐད་མི་འདུག་ཀོའི་ཧོ་དུང་སྐད་མི་འདུག་ཨ་ད་སྐད་འདུག་གོ། 哎呦我的妈！ གཞིས་རྩེར་བཅངས་པའི་བརྩེ་སེམས། གཞིས་ཀ་རྩེ་སོ་སོའི་ཕ་ཡུལ་ལ་བཅངས་པའི་བརྩེ་སེམས། ཁོ་ཚོ་རྣམ་པ་འདི་ཡག་སེ་འདུག་ཨ། ཟབ་ཅན་སྐོར་དེ་འདྲ་རེད་འདུག་ཨ། ངས་ད་གིན་ནས་ཁ་ར་སྡོད་ཁ་བྱས་མ་ང་ཤེས་ད་གིན་ནས་ཟི་ཉིད་གྲོགས་ཆེ་རྣམ་པ་ཡག་པོ་ཡོད་རེད། སྣ་ཁུག་ད་ནི་པའི་ལིའུ་ཏོག་ཁོག་སྣ་ཁུག་ལུག་ཀ་ཚེ་ཞིག་ཨང་ང་ཚོ་མ་ན་དེ་ག་ངས་ཆོབ་ནང་ལང་གི་ཨང་ཡོ་ཡོ། ལག་པའི་ནང་དུ་ལ་དངུལ་ནང་རྒྱབ་ཤོག་ནི། འདི་ཅི། ང་། ད་བདུན་དེ་ཤིག་ཅིག་ད་རིང་འོ་དེ་ཕལ་ཆེར་སྙན་པོ་བཏང་རོགས་གནང་། གཞིས་རྩེར་བཅངས་པའི་བརྩེ་སེམས་ཟེར་མཁན་དེ། ཁོང་ཚོ་སྐུ་མཁྱེན། དགའ་བསུ་ཞུ་རོགས། ཉག་ཅིག་ཉག་ཅིག་么么哒。 ཐུགས་རྗེ་ཆེ། བུ་མོའི་སྐྱིད་པའི་ཕ་ཡུལ་གཞིས་རྩེ་གཙང་གི་ལུང་པ། ཨ་ཇོ་བཀྲ་ཤིས་དབང་རྟ་ལ་གཟིགས་རོགས་གནང་། འདི་ནས་ལྷ་ས་བར་དུ་ཞབས་ལ་ག་ཚོད་པ། གཞིས་རྩེ་བཀྲ་ཤིས་ལྷུན་པོ། བདེ་ཆེན་སྐལ་བཟང་ཕོ་བྲང་། སྐུ་ཞབས་ཁྲི་སྲོང་ལ་རྟ་ལ་ཆས་རོགས་གནང་། རྒྱལ་བ་བྱམས་པའི་ཕྱོགས་ལ་ཆས་དང་བྲོས་རོགས་གནང་། ཨ་མ་འོ་ཤི་འོ་ཤི་བུ་མོ་མི་ལ་མ་དེ། ཨ་ཙི་ཁེ་སི་དེ་གོ་ཆུང་ན་ལ་མོ་རྒྱ་ལ་མ་དེ། ལ་མོ་རྒྱ་གི་ཨ་ཇོ་ཨ་ཇོ་དག་པ་གི་གི། ཨ་ཙི་གཉིས་པ་དག་པ་གི་གི་ན་བུ་མོའི་ལོ་ལ་མི་འདུག་ངའི་སེམས་ནང་ལ་ཁྱིམ་ནས་སྙིང་གི་ནོར་བུ་ཁྱིམ་ནས་སེམས་པའི་དགའ་ས་ཁྱེད་རང་མེད། ལ་མོ་རྒྱ་གི་ཨ་ཇོ་སེམས་པ་སྐྱོ་མ་གནང་། བྱ་དེ་ཆུང་ཆུང་དཀར་མོ་ལ་མོ་རྒྱ་ལ་ཕེབས་དང་བུ་མོའི་སེམས་པའི་སྐྱིད་ཆ་དེ། ལ་མོ་རྒྱ་གི་ཨ་ཇོ་ལ་གསུང་རོགས་གནང་། ཨ་ཇོ་དག་པ་གི་གི་ལ་གསུང་རོགས་གནང་། བུ་མོའི་སྐྱིད་པའི་ཕ་ཡུལ་གཞིས་རྩེ་གཙང་གི་ལུང་པ། ཨ་ཇོ་བཀྲ་ཤིས་དབང་རྟ་ལ་གཟིགས་རོགས་གནང་། འདི་ནས་ལྷ་ས་བར་དུ་ཞབས་ལ་ག་ཚོད་པ། གཞིས་རྩེ་བཀྲ་ཤིས་ལྷུན་པོ། བདེ་ཆེན་སྐལ་བཟང་ཕོ་བྲང་། སྐུ་ཞབས་ཁྲི་སྲོང་ལ་རྟ་ལ་ཆས་རོགས་གནང་། རྒྱལ་བ་བྱམས་པའི་ཕྱོགས་ལ་ཆས་དང་བྲོས་རོགས་གནང་། ཨ་མ་འོ་ཤི་འོ་ཤི་བུ་མོ་མི་ལ་མ་དེ། ཨ་ཙི་ཁེ་སི་དེ་གོ་ཆུང་ན་ལ་མོ་རྒྱ་ལ་མ་དེ། ལ་མོ་རྒྱ་གི་ཨ་ ཐུགས་རྗེ་ཆེ། དགའ་བསུ་ཞུ་ཆོག་哎呦我的妈！ གཞས་ནང་ལ་མི་ཨ་མ་དག་ལ་བཤད་བཞག་གོ། ལ་མོའི་རྒྱབ་ཀྱི་ཨ་ཅོ་སྟག་པ་སྐྱེ་སྐྱེ་ལ་མནའ་མ་མ་སྟེར་རོགས། ད་བྱས་ན་གུག་གུག་དེ་འདྲ་ལ་དགའ་པོ་ཡོད་རེད། ངས་བྱས་པ་མདོག་ན། སྟག་པ་སྐྱེ་སྐྱེ་དགའ་མེད་ས་གུག་གུག་དེ་འདྲ་དགའ་མེད་ར་ས་ང་རའི་དོགས་པ་རབ་ཅིག་དང་ཨ་ལས་གཙོ་བོ་རབ་ཅིག་གུག་གུག་ལ་དགའ་བ་ན་སྟག་པ་སྐྱེ་སྐྱེ་དགའ་བ་ན་ད། ཨ་རོ། ཁོ་ཚོས་ཞུས་ད་ཡིན་ན་ཨ་ཅག་ངོ་ཚ་མིན་པའི་སྒང་ལ་སྙེག་པ་དེ་དེ་བྱེད་ཁག་པོ་ཅིག་བཟོ་གི། ཐུགས་རྗེ་གནང་། གཞས་དངོས་གནས་དྲང་གནས་གཉིས་ཀ་ལོ་སྙན་པོ་ཞེ་པོ་བཏང་སོང་། ད་དུང་ཡོད་ན། དོ་དགོང་པའི་དགའ་དགའ་སྐོར་གཏོང་རྒྱུ་ཨ། ད་གཞན་གཅིག་དེ་ང་ཚོ་འདི་要求ཅིག་འདོན་གྱི་རེད་བ། གདན་ཁ་ཆེན་གཏོང་ཡ་ཡོད་རེད་པས། པ་ཚོ་ང་ཚོ་ཡང་ཡོད་རེད་ཅི་དང་། གཞས་ག་འདྲའི་རབ་དེ་འདྲའི་དེ་ཅིག་ཡོད་ན། ཨ་ལས་ང་ཚོ་བུ་མོའི་གི་གཞས་ཀྱི་ནས་ག་རེ་ཉན་སྙིང་བྲོ་གི། ང་རའི་ཚོར་སྣང་རབ་དེ་འདི་ཤེས་ཀྱི་ཡོད་ན་མེད་ན། ཨ་ཅག་འདི་ནོར་སྒྲོན་ལགས་ཀྱིས་བཏང་མགྱོགས་ཀྱི་འདི། ཟླ་འོད་འོག་གི་ཆུང་འདྲིས། ཟླ་འོད་འོག་ཆུང་འདྲིས་བཏང་དང་གི་རེད། ཡ། ཟླ་འོད་འོག་ཆུང་འདྲིས་སི་འགོ་བཙུགས་དང་ཝེ། ཨོ་དེ་ཨང་། བློ་དཀར་སེམས་ཀྱི་མེ་ཏོག་ཆུང་འདྲིས་ཁྱོད་ལ་བཞད་ནས། ཆུང་འདྲིས་མཁའ་འགྲོའི་ས་ལ་སེམས་པའི་ཡང་ཆུ་ཤོར་སོང་། ཨོ་དེ་བཏང་ཤེས་ཡོད་ན། ཤེས་མེད་ལ། ཨོ་ད་པ་ད་བྱས་ན། ང་འགྲམ་པ་རྡོག་ཏུ་གཉིས་དྲུག་གི། ད་བཏང་ན་ཁྲིམས་ནང་ནས་རྒྱལ་བོ་རེད་མ་པ། ཁ་ཤས་ཀྱིས་ཟ་ཁ་ཅིག་དང་སྒྲ་སྙན་བཏང་ང་ཚོ་བོད་གཞས་བཟོས་འདི་འདྲ་ཡ། ཡོད་མ་རེད། དུ་ཚ་ཐག་ཆོད་མ་རེད། ཅི་ཅི་ཅིག་བྱས་ཤམ་ས་ཅི་ཅི་ཕྱི་རྒྱལ་གཞས་བཟོས་འདི་རྒྱ་གཞས་བཟོས་འདྲ་ཉན་ཏེ་ཆེ་པོ་ཤི་ཡོད་དོང་དོ་ཆ་ཁ་བྱས་ཕི་གེ་གོ་གོ་ཐང་གི་སྐྱོ་མང་དང་ཉོ་ཡོད་དོང་དོ། ཨེ་མ་དར་ཆེན་སྣ་ཁུག་ན་འཐེན་མྱོང་ཡོད་དོང་དོ། རི་ལུའི་འོག་ལ་རྐང་པ་དང་སླེབས་མྱོང་ཡོད་དོང་དོ། ཁོ་པད་དཀར་དེ་ཚོ་རེད་མ་རེད། བྱས་ཙང་ང་ཚོ་ནམ་རྒྱུན་ཕ་མ་ཡིན་ནའི་ལས་རེད། སྤུ་གུ་ལོ་ཆུང་ཆུང་བ་ཕིན་འདྲ་ཅིག་ཁ་ཐུག་ནས་རུས་ཁོག་ནང་ཡང་ལུག་རེད། ང་ཚོའི་མི་རིགས་རིག་གནས་དེ་དུས་ནམ་ཡང་བརླག་མ་རེད། རེད་མ་རེད། བྱས་ཙང་སོ་དེ་ཀ་མེད་ལས་ཀ་དེ་འདྲས་ང་ཚོ་ནས་འགོ་བཙུགས་བྱས་བྱེད་རྒྱུ་མི་འདུག་ངས་བྱས་ན། དེ་སོ་དེ་བེ་སྐམ་འགྲོ་བ་དེ་དངོས་སུ་ཉི་མ་གཅིག་སྐམ་བེ་ག་འདུག་དེ་སྐམ་བྱས་དེ་བེ་སྐམ་མགྱོགས་ཟེར་ཤེས་པ། དེ་ཆུའི་ནང་ཞག་པོ་དེ་བ་10་20་སྦངས་བྱས་རློན་པ་བཤལ་ཡ་དེ་འདྲས་མ་རེད། ད་བ་དེ་ཚོ་ཁོ་རུས་ཁོག་ནས་བྱས་བྱས་སྐམ་པ་རེད་བ། དེ་ཆུའི་ནང་སྦངས་བྱས་ཕན་ཐོགས་ཡ་ཡོད་མ་རེད། བྱས་ཙང་ང་ཚོ་ནམ་རྒྱུན་ནས་ཕ་མ་རིག་གནས་ཡོད་ཟེར་ནས་འདྲ། ཁྱེད་ཚོའི་ཁྱིམ་ཚང་ཆ་རྐྱེན་ག་འདྲ་བྱོས་ཟེར་ནས་ལས་ཁྱོར་སྐྱིད་དུས་ནས་བོད་རིགས་ཡིན་པ་མ་བརྗེད་བྱས་འོ་རེད། ག་རེ་ཟེར་རེད་བ། རྒྱུ་མཚན་སྤུ་གུ་ག་འདྲས་ཟེར་བ་རེད། ཅི་ཕྱི་རྒྱལ་ཧྲོ་ཁྲང་དུ་ཅི་མོ་ཐོག་ཏུ་ཅེ་འུ་སང་ཅི་སྦྱང་འགྲོ་བ་བྱས་མདུན་ལམ་ཡག་པོ་བསམ་བྱོས་ས་བྱས། མདུན་ལམ་སྐྱག་པ་ལུག་ཅོ་ཨེ་འགྲོ། འོ་དེ་ཚོ་བྱེད་མཁན་དེ་ཚོ་མཇུག་མ་ཡར་ལངས་ན། འདི་ཆགས་བྱས་ལེབ་ཤོག་ངས་ང་རའི་གང་བྱོས་ཀྱི་མེད་པས། ངས་བལྟས་ན་ང་ཚོའི་སྤུ་གུ་ཡ་བསླབ་ཡ་བསླབ་དགོས་རེད། ང་ཚོ་ཕྱི་རྒྱལ་གྱི་ནས་འདྲ། རྒྱལ་ནང་གི་རིག་གནས་ཡིན་ནས་འདྲ། ཕྱི་རྒྱལ་གྱི་རིག་གནས་ཡིན་ནས་འདྲ་བསླབ་དགོས་རེད། ཡིན་ནའི་ལས་ཀའི་ང་ཚོའི་རིག་གནས་འདི་ང་ཚོས་དར་སྤེལ་མ་བཏང་ན་སུས་བཏང་གི་རེད། ང་ཚོས་དར་སྤེལ་མ་བཏང་ན་ཁོ་སི་སི་སི་ཉམས་འགྲོ་གི་རེད། རེད་མ་རེད། བྱས་ཙང་ང་ཚོ་ཕ་མ་ཡ་དབང་ཆ་ག་རེ་ཡོད་རེད་ཅེ་ད། སྔོན་མ་སློབ་གྲྭ་འགྲོ་ཡ་མ་བྱུང་བྱས་སློང་རྒྱུ་དེ་ཡོད་ཟེར་ན། ད་ཨ་ད་སྤུ་གུ་ཡ་སོ་སོའི་སློང་རྒྱུ་དེ་སྤུ་གུའི་སྒང་ནས་བྱས་ཡ་མི་བུ་ཇི་ལྟར་དག་རེད། རེད་མ་རེད། སྤུ་གུ་ཡ་ང་ཚོའི་མི་རིགས་རིག་གནས་དེ་ཚོ་བསླབ། ཕྱི་རྒྱལ་རིག་གནས་བསླབ་འགྲོ་ཡོད་ན་འདྲ། ག་རེ་བསླབ་འགྲོ་ཡོད་ན་ལས་ཀའི་གོ་ལེགས་ལེགས་ཚོ་བསླབ་ན་དག་རེད། འོ་དེ་འདྲས་བྱེད་ད་སྤུ་གུ་ཡ་ག་འདྲས་ཟེར་བ་རེད། ཡག་པོ་ཡོང་པའི་སྐབས་ལ་ང་ཚོའི་མི་རིགས་རིག་གནས་ཡག་པོ་ཡོང་པ། ཡ་ཁོང་ཚོ་ཡ་དགའ་བསུ་ཚ་ཐག་ཆོད་ཞུས་ད། ད་ཡ་ཤོག་ཅིག་གང་ཕྱིན་ཡོད་ད། ཡིག་དེ་མཇུག་མ་བས་ལོག་པ་བྱེད་མདོག་ཁ་པོ་ཞིག་འདུག་བ་དོང་ད། ཨ་ལས་ཡ་ཤོག་ཅིག་ཡིག་གི་ཅོ་ཁོ་གྲོང་དུ་གཏེར་སུ་བྱས་འདུག་བ་གན། ཝེ། ཨོ་ཡ་ཅོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་བྱས་ན་ལས་ང་ཚོ་ཧོ་དུང་གཅིག་དེ་བཞག་གིན་ད་ཨ་འབྲི་བོ་ན་གྲོགས་པོ་རྒྱ་ཅིག་གུས་བཀུར་གང་མང་མང་གནང་རོགས་གནང་། ཐུགས་རྗེ་ཆེ། ང་ངོ་སྤྲོད་ག་འདྲས་བྱེད་འོ་རེད་གཅེན་པོ་ཁོ་ན་ཚོ། ཁྱེད་རང་ཚོའི་འགན་འཁུར་མི་སྣ་ཅིག་ཡར་ཅིག་ཕེབས་རོགས་གནང་། ཐུགས་རྗེ་ཆེ། ཁྱེད་འདྲ་ཡར་ཕེབས་རོགས་གནང་། ཐུགས་རྗེ་ཆེ། ཨ་ཡ་ཇོ། ལེ་ཧོ་དུང་འདི་གཅེན་པོ་ཡ་ཅིག་སྤྲད་རོགས། ཐུགས་རྗེ་ཆེ་གནང་། ང་ཚོ་གཅེན་པོ་སོ་སོས་ཁྱེད་རང་ཚོའི་གི་འདི་བུ་རྒྱ་ཅིག་དང་ཁྱེད་རང་ཚོ་ནམ་རྒྱུན་ག་འདྲས་ཡིན་མིན་ཅིག་ངོ་སྤྲོད་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་ལོ། མཚན་མོ་བདེ་ལེགས། ང་ཚོ་ནི་གཞིས་ཀ་རྩེ་གྲོང་ཁྱེར་བྲོ་ཡག་རོལ་ཆ་ཁང་ཞི་བདེ་སྟོད་ཐ་ག་ཡིན། འབྲི་རྒྱལ་མཚན་ཞི་བདེ་སྟོད་ཀྱི་སྤུ་གུ་ལ་ཡང་ཆེད་མངགས་སྒྱུ་རྩལ་གྱི་སྦྱོང་བརྡར་གྱི་སློབ་གྲྭ་དེ་འདྲ་ཅིག་བཙུགས་བཞག་ཡོད། ད་ང་ཚོ་ཡིན་ན་ད་ལོ་དེ་ཡར་སླེབས་རྗེས་ལོ་5་ཙམ་ཕྱིན་སོང་། དེའི་ནང་ལོགས་ན་སློབ་གྲྭ་ཡིན་ནའི་ལས་3000་ཙམ་ཙམ་ཅིག་དེ་ནས་མར་འདུག་སེ་སྒྱུ་རྩལ་སྦྱོང་བརྡར་གྱི་ནང་ལ་ཞུགས་ཐུབ་ཡོད་རེད། དེ་ནས་ཡིན་ན་སྤུ་གུ་མང་པོ་ཅིག་ཡིན་ན་སོ་སོའི་གི་ཆེད་ལས་ཀྱི་ཐོག་ལ་ཡིན་ན་སྦྱང་བརྩོན་བྱས་བྱས་ཡིན་ན་ད་ལྟ་སློབ་གྲྭ་ཆེན་མོའི་གི་ཆེད་ལས་སྒྱུ་རྩལ་སློབ་གླིང་དེ་འདྲའི་ནང་ལ་ཡང་ཚུད་བསྡད་ཡོད། ད་རེས་ངའི་རྒྱབ་ལོགས་ཡོད་པའི་ཁོང་ཚོ་དྲུག་དེ་གས་ཡིན་ན་ད་སྦྱངས་ནས་ལོ་3་ཙམ་ཞིག་འགྲོ་གི་ཡོད་རེད། ལོ་3་དུས་ནང་ང་ཚོ་བོད་རིགས་ཀྱི་སྲོལ་རྒྱུན་གྱི་སྒྲ་སྙན། དེ་བས་ཀྱང་གི་གཞིས་ཀ་རྩེ་གི་ཁྱད་ཆོས་ལྡན་པའི་ལྷ་རྩེ་སྟོད་གཞས་གཙོ་བོ་བྱས་པའི་གི་ཨ་ནི་ཞབས་གཞས་དེ་འདྲས་ཅིག་སྦྱང་བརྩོན་བྱས་ཡོད་རེད། དེ་རིང་ཡིན་ན་དེ་རིང་དེ་ང་རང་ཚོ་རྒན་ཧྲེན་ཅི་ལགས་དང་རྒན་བསྟན་པ་རྒྱལ་མཚན་ལགས་ཀྱི་གར་སྟེགས་དེ་བཟང་པོ་དེ་བརྒྱུད་བྱས་ང་ཚོའི་སློབ་གྲྭ་ཁོང་ཚོའི་སྦྱངས་པའི་གི་གྲུབ་འབྲས་དེ་ཁྱིམ་བདག་ལྷན་རྒྱས་དང་རྒྱ་ཆེན་གྱི་གཞིས་ཀ་རྩེ་གི་གྲོང་མི་ཡོངས་ལ་ཡང་མར་སྤྱན་འབུལ་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ང་ཚོར་རྒྱབ་སྐྱོར་མང་ཙམ་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཐུགས་རྗེ། འདི་ནས་ད་ཁོ་ན་ཚོའི་སྒྲ་སྙན་སོ་སོ་རང་བཏང་འདུག་བསྡད་པས་རེད། རེད་བ། རེད་ལགས། ཡོ་ཡོ། བྱས་ན་ང་ཚོ་སྤུ་གུ་ཚོས་ཀྱི་ནམ་རྒྱུན་སྦྱངས་པའི་བརྒྱུད་རིམ་ནང་ཡ་ད་ཁོ་ཚོའི་གི་འབྲས་བུ་རབ་ཅིག་དོ་དགོང་སྡིངས་ཆ་འདིས་ཀྱང་བསྟན་རེད་བ། ང་ཚོ་ག་འདྲས་རེད། ཁོ་ན་ཚོའི་གི་ད་ཞབས་གཞས་དང་མ་སྒྲ་སྙན་དཀྲོལ་གཏོང་གནང་ཡ་ཡིན་ནའི་འདྲ་གང་ག་ལོག་མ་ཡག་པོ་ཅིག་གཟིགས་རོགས་གནང་། བྱས་ཙང་ང་ཚོས་བྱས་ན་མ་ཤག་དེ་འདྲ་ཅི་ཡང་མ་རེད་ད། ང་ཚོས་ཁ་ནས་མང་མང་མང་ཟེར་ག་བྱས་ནམ་རྒྱུན་ནས་ལག་ལེན་བསྟར་གི་ཡོད་མ་རེད་མ་གཏོགས། བྱས་ཙང་ང་ཚོའི་གི་ད་ག་འདྲས་ཟེར་བ་རེད། ང་ཚོའི་བོད་མི་རིགས་ཀྱི་སྐད་ཡིག་ཡིན་ནའི་འདྲ། ང་ཚོའི་གི་ད་དེ་སྤུ་གུ་ཚོའི་ཁྱི་སྐྱོར་གི་སྒྲ་སྙན་ཡིན་སོང་ན་ང་ཚོ་ཡང་མེས་པོས་བཞག་ཀྱོག་གི་ང་ཚོ་བོད་རིགས་ཀྱི་སོ་སོ་རང་ཉིད་ཀྱི་མཚོན་རྟགས་ཡོད་པའི་གི་རོལ་ཆ་ཅིག་རེད། རེད་བ་ལ། འདི་འདྲས་ཡིན་སོང་ནས་ང་ཚོ་དེང་སང་སྤུ་གུ་ཆུང་ཆུང་དེ་ཚོ་ག་རེ་ཟ་བེད་ཤུན་སང་ཅིག་ལ་སློབ་གྲྭ་གྲོལ་ནས་ལས་ཀའི་ཅིག་ག་ས་ག་ཅིག་ལ་བཏང་གི་འདུག་བཏང་གི་ཡོད་ནའི་ལས་ཁྱེད་རང་ཚོ་བཏང་པ་ཉེ་ནོར་ཤང་ཟིག་མེད། ཡིན་ནའི་ལས་ཀའི་ཁྱིམ་ཚང་ཁ་ཤས་ནང་ཡ་སྤུ་གུ་བེད་ཤུན་ཡ་གཏོང་ཡས་ཀྱི་གཞི་ཡོད་སོང་ན་གཅིག་ཅེ་འུ་བྱས། གཅིག་མོ་ཐོ་བྱས། གཅིག་ག་རེ་ད་ད་དོ་ག་རེ་བ་རེད། ཅུ་ག་ད་གཞིའི་ནང་ནས་སོ་སོའི་མི་རིགས་ཀྱི་རིག་གནས་དེ་ཅི་ཡས་མ་འདའ་དེ་འདྲ་འདུག་དཔེ་གར་དེ་འདྲས། འོ་དེ་ཚོ་དཔེ་ག་དེ་ཚོ་ཕ་དཔེ་གོ་ཞག་ཕྱི་ཕྱི་བཟོ་རོགས་ཡོད་ན་གཞིའི་ནང་ནས་གཅིག་རང་གཅིག་ཅིག་ང་ཚོའི་མི་རིགས་རིག་གནས་ཤིག་དམ་འོང་གོ། སྤུ་གུའི་གི་བསམ་བློ་ཡིན་ནའི་འདྲ། སྤུ་གུའི་ཁྲག་ཡིན་ནའི་འདྲ། སྤུ་གུའི་རུས་པའི་ནང་ཡིན་ནའི་འདྲ། ང་ཚོ་བོད་མི་རིགས་རང་གི་རིག་གནས་ཀྱི་སྒྱུ་རྩལ་སུ་འདྲའི་ལེགས་ཚོ་ཡོད་ཀྱོག་སྤུ་གུ་ཅིག་བཟོས། གང་ག་སྐོར་བས་དེ་སྐོར་མི་རིགས་སྐོར་བརྗེད་ཀྱོག་དེ་འདྲའི་བཟོ་གོ་མ་རེད། རྒྱལ་ཁབ་ཀྱི་ཁྲིམས་དང་མཐུན་དགོས་རེད། ཨོང་གོ་རྒྱལ་ཁབ་ཀྱི་ང་ཚོ་རྒྱལ་ཁབ་ཀྱི་ཁྲིམས་ཁ་ལ་ཉན་པའི་ཞུ། ང་ཚོ་སོ་སོའི་མི་རིགས་རིག་གནས་དར་སྤེལ་གཏོང་ཡ་དེ་ང་ཚོ་གཏོང་ཟིག་བ་རེད་པ། ཐབས་སྡུག་ཆོས་ཡིན་ནའི་ལས་ཀའི་ང་ཚོ་རང་མོས་ཡིན་ཟིག་བ་རེད། རེད་མ་རེད། སུས་རང་ཆོས་མ་བྱེད་རྒྱུ་ཟེར་མཁན་དོན་མི་འདུག་ག་བྱས་ཙང་ང་ཚོ་སྤུ་གུ་ཡ་སོ་སོའི་མི་རིགས་ཀྱི་རིག་གནས་བསླབ་པ་ཡ་ངོ་ཅི་ཡ་ཚག་མ་རེད། བ་དེ་ཚོ་ཡ་དུག་ཚ་པོ་འདུག་ཟེར་མཁན་དེ་ཚོ་དངོས་གནས་དྲང་གནས་ཁོ་རེ་སོ་དེ་སྐམ་བསྡད་བར་ད་བ་མི་དེ་ཚོའི་གྲས། བྱས་ཙང་ཨ་ལས་ང་ཚོ་སྔོན་ལ་སྤུ་གུ་ཆུང་ཆུང་དེ་གང་ཡ་དགའ་བསུ་ཟེར་དུས་ཚ་ཐག་ཆོད་གནང་ཤོག་འོ་ཡ་ཅོ་ཐུགས་རྗེ་ཆེ། འོ་ད་ཡག་པོ་རྒྱབ་ལ། ངས་ཁྱེད་ཚོ་ཞེ་པོ་བཀྱག་བཞག་ད་ཡག་མ་རྒྱབ་ན་ད་ཁུག་གདོང་རྒྱག་གཏོང་རོགས་ད། ཁོང་རྣམ་ཚོའི་སྒྲ་སྙན་སོ་སོ་རང་བཏང་འདུག་བསྡད་པ་རེད། རེད་བ། རེད་ལགས་ལགས། ཡོ་ཡོ། བྱས་ན་ང་ཚོ་སྤུ་གུ་ཚོས་ཀྱི་ནམ་རྒྱུན་སྦྱངས་པའི་བརྒྱུད་རིམ་ནང་ཡ་ད་ཁོང་ཚོའི་གི་འབྲས་བུ་རབ་ཅིག་དོ་དགོང་སྡིངས་ཆ་འདིས་ཀྱང་བསྟན་རེད་བ། ང་ཚོ་ག་འདྲས་རེད། ཁོང་རྣམ་ཚོའི་གི་ད་ཞབས་གཞས་དང་མ་སྒྲ་སྙན་དཀྲོལ་གཏོང་གནང་ཡ་ཡིན་ནའི་འདྲ། གང་ག་ལོག་མ་ཡག་པོ་ཅིག་གཟིགས་རོགས་གནང་། བྱས་ཙང་ང་ཚོས་བྱས་ན་མ་ཤག་དེ་འདྲ་ཅི་ཡང་མ་རེད་ད། ང་ཚོས་ཁ་ནས་མང་མང་མང་ཟེར་ག་བྱས་ནམ་རྒྱུན་ནས་ལག་ལེན་བསྟར་གི་ཡོད་མ་རེད་མ་གཏོགས། བྱས་ཙང་ང་ཚོའི་གི་ད་ག་འདྲས་ཟེར་བ་རེད། ང་ཚོའི་བོད་མི་རིགས་ཀྱི་སྐད་ཡིག་ཡིན་ནའི་འདྲ། ང་ཚོའི་གི་ད་དེ་སྤུ་གུ་ཚོའི་ཁྱི་སྐྱོར་གྱི་སྒྲ་སྙན་ཡིན་སོང་ན་ང་ཚོ་ཡང་མེས་པོས་བཞག་ཀྱོག་གི་ང་ཚོ་བོད་རིགས་ཀྱི་སོ་སོ་རང་ཉིད་ཀྱི་མཚོན་རྟགས་ཡོད་པའི་གི་རོལ་ཆ་ཅིག་རེད། རེད་བ་ལ། དེ་འདྲས་ཡིན་སོང་ནས་ང་ཚོ་དེང་སང་སྤུ་གུ་ཆུང་ཆུང་དེ་ཚོ་ག་རེ་ཟ་བེད་ཤུན་སང་ཅིག་ལ་སློབ་གྲྭ་གྲོལ་ནས་ལས་ཀའི་ཅིག་ག་ས་ག་ཅིག་ལ་བཏང་གི་འདུག་བཏང་གི་ཡོད་ནའི་ལས་ཁྱེད་རང་ཚོ་བཏང་པ་ཉེས་ནོར་ཤང་ཟིག་མེད། ཡིན་ནའི་ལས་ཀའི་ཁྱིམ་ཚང་ཁ་ཤས་ནང་ཡ་སྤུ་གུ་བེད་ཤུན་ཡ་གཏོང་ཡས་ཀྱི་གཞི་ཡོད་སོང་ན་གཅིག་ཅེ་འུ་བྱས། གཅིག་མོ་ཐོ་བྱས། གཅིག་ག་རེ་ད་ད་དོ་ག་རེ་བ་རེད། ཅུ་ག་ད་གཞིའི་ནང་ནས་སོ་སོའི་མི་རིགས་ཀྱི་རིག་གནས་དེ་ཅི་ཡས་མ་འདའ་དེ་འདྲ་འདུག་པད་དཀར་དེ་འདྲས། འོ་དེ་ཚོ་པད་དཀར་དེ་ཚོ་ཕར་པད་ཀོག་ཞག་ཆིག་ཆིག་བཟོ་རོགས་ཡོད་ན་གཞིའི་ནང་ནས་གཅིག་རང་གཅིག་ཅིག་ང་ཚོའི་མི་རིགས་རིག་གནས་ཤིག་བདམས་འོང་གོ། སྤུ་གུའི་གི་བསམ་བློ་ཡིན་ནའི་འདྲ། སྤུ་གུའི་ཁྲག་ཡིན་ནའི་འདྲ། སྤུ་གུའི་རུས་པའི་ནང་ཡིན་ནའི་འདྲ། ང་ཚོ་བོད་མི་རིགས་རང་གི་རིག་གནས་ཀྱི་སྒྱུ་རྩལ་སུ་འདྲའི་ལེགས་ཚོ་ཡོད་ཀྱོག་སྤུ་གུ་ཅིག་བཟོས། གང་ག་སྐོར་བས་དེ་སྐོར་མི་རིགས་སྐོར་བརྗེད་ཀྱོག་དེ་འདྲའི་བཟོ་གི་མ་རེད། རྒྱལ་ཁབ་ཀྱི་ཁྲིམས་དང་མཐུན་དགོས་རེད། ཨོང་གོ་རྒྱལ་ཁབ་ཀྱི་ང་ཚོ་རྒྱལ་ཁབ་ཀྱི་ཁྲིམས་ཁ་ལ་ཉན་པའི་གཞུག་ང་ཚོ་སོ་སོའི་མི་རིགས་རིག་གནས་དར་སྤེལ་གཏོང་ཡ་དེ་ང་ཚོ་གཏོང་ཟེར་བ་རེད་པ། ཐབས་སྡུག་ཆོས་ཡིན་ནའི་ལས་ཀའི་ང་ཚོ་རང་མོས་ཡིན་ཟེར་བ་རེད། རེད་མ་རེད། སུས་རང་ཆོས་མ་བྱེད་རྒྱུ་ཟེར་མཁན་དེ་མི་འདུག་ག་བྱས་ཙང་ང་ཚོ་སྤུ་གུ་ཡ་སོ་སོའི་མི་རིགས་ཀྱི་རིག་གནས་བསླབ་པ་ཡ་ངོ་ཅི་ཡ་ཚ་མ་རེད། འོ་དེ་ཚོ་ཡ་དུག་ཚ་པོ་འདུག་ཟེར་མཁན་དེ་ཚོ་དངོས་གནས་དྲང་གནས་ཁོ་རའི་སོ་དེ་སྐམ་བསྡད་པ་རེད་ད། འོ་མི་དེ་ཚོའི་གྲས། བྱས་ཙང་ཨ་ལས་ང་ཚོ་སྔོན་ལ་སྤུ་གུ་ཆུང་ཆུང་དེ་གང་ཡ་དགའ་བསུ་ཟེར་དུས་ཚ་ཐག་ཆོད་གནང་ཤོག་འོ་ཡ་ཅོ་ཐོར་ཆེ། ང་ཚོ་ནམ་ཞག་རྒྱུན་ལྡན་ག་འདྲས་ཟེར་བ་རེད། བགྲེས་པོ་ནང་བཞུགས་རྒྱུ་ཕ་མ་ཡིན་ནའི་འདྲ། ང་ཚོ་གང་ལྟར་དོ་དགོང་ལེ་ཚན་མཐོང་མགྱོགས་ཕ་མ་དེ་འདྲ་ཡོད་ཟེར་ན། ང་ཚོ་སྤུ་གུ་རྒྱ་ཆེ་སོ་སོའི་མི་རིགས་ཀྱི་རིག་གནས་དེ་འདྲ་ཡ་དོ་སྣང་དང་སྦྱང་ག་གཏོང་ཡ་དེ་གལ་ཆེན་པོ་རེད་ཤག་འདི་ཁོ་ན་ཚོའི་གང་ལྟར་དང་པོ་དེ་མཐོང་བའི་བརྒྱུད་རིམ་ནང་ང་སེམས་འགུལ་ཞེ་པོ་ཐེབས་བྱུང་། མི་བཅུ་ཡི་ལེགས་ཚོ་ཤོར་གྲབས་བྱས་ཏེ་ལྟས་ལས་ཡང་གཏོང་ཁ་བྱས་ན་ཁྱེད་ཚོས་ཁོ་རྫུན་མ་ཚ་པོ་འདུག་ཟེར་གི་རེད་པ། ཨ་ལས་ངས་མུ་འབྲེལ་ན་ཕྱིན་ཁྱུག་ཙམ་ཅིག་ངུས། ད་དུང་མུ་མཐུད་གཞས་གཅིག་ཡོད་ས་འོ་དེ་གཅིག་གསན་རོགས་གནང་། ཡ་གསུང་ཟེར་དུས་ཚ་ཐག་ཆོད་སྐྱོན་ཤོག་ཨོ་ཡ་ཅོ་ཐུགས་རྗེ་ཆེ། ང་ཚོའི་གི་མུ་ཏྲ་ནང་ནས་སྤུ་གུ་དེ་ག་ལ་ཁ་བཏགས་རེ་རེ་ཡོད་རོ། ཡ་ཅོ་ཡ་ཅོ་ཐུགས་རྗེ་ཆེ། ང་ཚོ་现场གྲོགས་པོ་རྒྱ་ཆེ་གས་དགའ་བསུ་དང་གསུང་ཟེར་དུས་ཚ་ཐག་ཆོད་ཅིག་ཁོང་ཚོ་ཡ་ཞུས་ཤོག་ཨོ་ཡ་ཅོ་ཐུགས་རྗེ་ཆེ་གནང་། ང་ཚོ་གཅིག་གཉིས་གསུམ་བཞི་ལྔ་དྲུག་མི་རེ་ཡ། གང་སྤྲད་པ་རེད་ལྟོས་ཨ་ད། གཅིག་ཡོང་ནས་ལས་ཀའི་སྒོར་སུ་འདྲ་སྤྲད་པ་བསམ་དྲུག་ད་ཡོང་དེ་མང་མདོག་ག་འདུག་ང་དངུལ་དེ་འདྲ་མེད་ད། ག་བྱས་པ་ཟ་ག་བྱས་རྩེད་མོ་རྩེ་ཡོང་ངོ་རྩེད་མོ་རྩེ། ག་འདྲས་ཟེར་བ་རེད། ང་ཚོའི་གི་སྤུ་གུ་ལོ་ཆུང་ཆུང་འདི་འདྲས་ཅིག་གིས་ང་ཚོ་རང་མི་རིགས་ཀྱི་རོལ་ཆ་ད་ང་ཚོ་ས་ཡུལ་དངོས་ལ་དངོས་སུ་རྫུན་མ་ད་འདི་འདྲས་མ་རེད། ད་ཁོང་ཚོས་བཏང་གི་བཏང་གི་ཡ་རྒྱབ་ཡས་ཡོད་པ། རྩེ་ཡ་རྩེ་ང་དོ་དགོང་པའི་བསམ་ཡུལ་ལས་འདས་སོང་། ཁྱེད་ཚོས་འདི་འདྲས་བྱེད་ཀྱི་རེད་བསམ་མ་བྱུང་ཨ། སྒྲ་སྙན་ལོ་ག་ཚད་སྦྱངས་པ། གསུམ། ལོ་གསུམ་ཨ། དཀའ་ལས་ཁག་ལོས་འདུག་གས་སྒྲ་སྙན་སྦྱང་ཡས་ལ། ཁག་མི་འདུག་ཁག་མི་འདུག་ཨ། ཡ་ཡ་བྱས་ན་མུ་མཐུད་སྦྱང་ཨ་ཨོ་ངོ་། མུ་མཐུད་སྦྱང་། སོ་སོ་ད་དཔེ་གཟུགས་པོ་ཆུང་ཤོས་ང་གཉིས་ཆ་རེད་ཤག་གཟུགས་པོ་ཆུང་བ་འདི་གསེར་གྱི་རྡེའུ་ཡིན། རྡོ་ཆུང་ཆུང་གི་རྩིག་པ་ཞིག་ཟིག་རེད་རེད་བ། ཡིན་ནའི་ལས་རྩིག་པ་མ་ཞིག་ཨ་བྱུང་མ་ནས་གསེར་གྱི་རྡེའུ་རང་བྱེད་ཤོག་ཨ། ལགས། ཁ་ཤས་ཀྱིས་རྡོ་ཆུང་ཆུང་རྩིག་པ་ཞིག་ཟེར་ཡ་ཅིག་མེད་པས། གཟུགས་པོ་ཆུང་བ་མང་གང་རིང་སྤྱོད་པ་ངན་པ་ཡོད་རེད་ཟེར་གྱི་རེད། ཡིན་ནའི་ལས་སྤྱོད་པ་ང་ཚོའི་གི་ལོ་ཆུང་ཆུང་ག་དུས་ཡ་སྤྱོད་པ་ལེགས་ལེགས་སུ་ལོག་པ་གལ་ཡོད་མ་རེད། ཡིན་ནའི་ལས་མཇུག་མ་གསེར་གྱི་རྡེའུ་ཆགས་ཡ་བྱེད་ཐུབ་བྱེད་ཤོག་ཨ། ལགས། ཞེ་པོ་རྒྱག་འདུག་ག་མི་སྒྲ་སྙན་དང་སྐྱེ་དགོས་པ་དང་ཁྱི་ག་བྱེད། ཁ་ར་སྡོད་ག་བྱེད་མ་ཞེ་པོ་བྱས་འདུག་ག་རྩེད་མོ་རྩེ་ཨོ་ངོ་། ད་ཡག་པོ་ཞེ་པོ་འདུག་ཁྱེད་ཚོ་འདི་གང་ཡང་ང་གདན་ཚང་ཡོད་ད། ད་ང་ཚོ་འདི་འདྲས་ཟེར་རེད་ཤག་ག་རེ་ཟེར་བ་རེད། ད་ཁོང་ཚོའི་གི་ད་ལེ་ཚན་འདི་མ་བལྟས་པའི་རྒྱུ་ཡང་ང་རའི་གི་མྱོང་ཚོར་རབ་ཅིག་མེད་པས། ཨ་ཙི་ང་ཚོ་ཕ་མ་རྒྱ་ཆེ་གིས་སོ་སོའི་སྤུ་གུ་འདི་གང་ཡང་ང་ཚོ་རང་མི་རིགས་ཀྱི་རིག་གནས་ཡས་བསླབ། དེ་ནས་རང་མི་རིགས་རིག་གནས་འདི་དཔེ་ར་ཅིག་ཤ་བའི་བརྒྱུད་རིམ་ནང་ཡ་ང་ཚོ་མི་རིགས་གཞན་པ་གི་རིག་གནས་དེ་འདྲ་སྦྱང་ཐུབ་ན་སོ་སོའི་འཇོན་ཐང་རེད། རེད་མ་རེད། ཡིན་ནའི་ལས་ཀའི་མི་རིགས་གཞན་པ་གི་རིག་གནས་ཡིན་སོང་ནས་ཁ་མེད་སྣ་མེད་ཅིག་སྦྱང་། རང་མི་རིགས་ཀྱི་རིག་གནས་དེ་ཡིན་སོང་ན་ཅི་ཡང་མ་ཤེས་ན་འདི་ག་རེ་རེད་ཅེ་ད་ངོ་ཚ་རེད། རེད་མ་རེད། རེད་མ་རེད་ལ། བྱས་ཙང་ང་ཚོ་ཕ་མ་རྒྱ་ཆེ་གིས་དོ་དགོང་ང་ཚོའི་ལེ་ཚན་མཐོང་སྐྱོར་དེ་འདྲ་ཡོད་ཟེར་ན་སེམས་འདི་འགུག་ཡ་བཞག་རོགས་གནང་། ང་ཚོ་ག་འདྲས་ཟེར་བ་རེད་ད། སྤྱི་ཚོགས་ཟེར་མཁན་དེ་འགྱུར་ལྡོག་བ་དེ་འདྲས་ཅིག་འགྲོ་གི་རེད། ཡིན་ནའི་ལས་ཀའི་ང་ཚོའི་གི་སོ་སོའི་མེས་པོས་བཞག་སྐྱོར་གི་རིག་གནས་དེ་ཚོ་ཡིན་སོང་ན་སྲུང་སྐྱོབ་དེ་སུས་བྱེད་དགོས་རེད། ང་ཚོ་དམངས་དམངས་དམངས་བསྡད་པའི་བཤད་ཡ་ཡོད་མ་རེད། ལག་བསྟར་བྱེད་དགོས་རེད། རེད་མ་རེད། ད་དང་པོ་ནས་ངས་ལག་བསྟར་བྱེད་དགོས་རེད། ལག་བསྟར། ཐུགས་རྗེ་གནང་སྐུ་མཁྱེན་ཐུགས་རྗེ་ཆེ། དེ་ལགས་སོ་ལགས་སོ་ཐུགས་རྗེ་གནང་། ཞལ་རས་པའི་རྟ་ཕོ་ཞལ་རས་ཟེར་དོ་དགོང་གཞི་ནས་བྱས་སོང་ང་། ས་ཆེ་སྐོར་ཚིག་ཞུ་ཐུགས་རྗེ་གནང་ཆེན་པོ། བསྟན་པ་རྒྱལ་མཚན་ལགས་སྦུག་བསྡད་ཡོད། དེ་ནས་ལགས་སོ་ལགས་སོ་ཐུགས་རྗེ་ཆེ། འདི་ནས་དང་པོ་ནས་ངས་ལག་བསྟར་བྱེད་དགོས་རེད། ལག་བསྟར་བྱེད་དགོས་རེད། ད་ང་དོ་དགོང་དེ་སྐད་ཆ་དེ་ཤོད་ཡས་དེ་ཡག་པོ་ཞེ་པོ་ཅིག་རག་སོང་། ད་ང་ཚོ་ལག་བསྟར་དེ་ག་འདྲས་བྱེད་དགོས་རེད་ཅེ་ད། ལག་བསྟར་བྱས་ཙང་ང་ཚོ་ཡིན་གཅིག་མིན་གཅིག་གི་མིང་གཞན་ཚ་པོ་དང་དེ་འདྲས་འགྲོ་གི་མི་འདུག་ང་ཚོའི་སྤུ་གུ་དེ་ག་མེད་པས། དུས་ཚོད་ཡོད་པའི་སྐབས་དུ་ཡ། ཡང་མེད་ན་ང་ཚོ་ཡིག་གཟུགས་སྦྱང་ཡས་ཡོད་རེད། རེད་མ་རེད། ང་ཚོ་ཐང་ག་སྦྱང་ག་འགྲོ་ཡས་ཡོད་རེད། ཡོད་མ་རེད། འདི་ནས་ང་ཚོ་སྒྲ་སྙན་སྦྱང་ཡས་འདུག་གཞས་ཞབས་བྲོ་སྦྱང་ཡས་འདུག་ང་ཚོ་རང་མི་རིགས་ཀྱི་རིག་གནས་འདི་ནས་མ་ཡ་གྲངས་ཀ་རྒྱབ་ནི་རྒྱབ་ཚར་ཡས་ཡོད་མ་རེད། འདི་ག་ནང་ནས་སོ་སོའི་སྤུ་གུ་ག་གཅིག་བདམས་རུ་བཅུག་རེ་རེ་དེ་དཔེ་ཡིན་གཅིག་མིན་གཅིག་སྦྱང་བཅུག་ཡས་རེད་ཤག་ངས་བྱས་ན། རེད་མ་རེད། ང་ཚོ་སྤུ་གུ་ཆུང་ཆུང་ཁ་ཐུག་ནས་སོ་སོའི་གི་བོད་སྐད་དེ་མ་རྒྱབ་བྱས། བོད་ཡིག་དེ་མེད་བྱས། ད་པ་རིག་གནས་གཞན་པ་ནི་ཤེས་ཡོང་མ་རེད་པ། ད་གཙོ་བོ་དེ་ང་ཚོ་སྐད་ཆ་ཤོད་ཡས་དེ་རེད། བོད་སྐད་དེ་འདི་ཡས་ཕན་ཚུན་རྒྱག་མེད་པ་ནམ་རྒྱུན་ནས། རེད་མ་རེད། སྤུ་གུ་ཆུང་ཆུང་ནས་ང་ཚོ་ད་དུང་རིང་གི་གྲོང་ཁྱེར་ཆེ་ཟེར་མཁན་དེ་པ་སྡུག་པ་སྡུག་གོ་ང་གཞིས་ཀ་རྩེ་གི་དོ་དགོང་ང་ཡ་བག་ཆགས་ཡག་ཤོས་ཅིག་ག་རེ་སྤྲད་པ་རེད་ཅེ་ད། སྤུ་གུ་དེ་གང་གིས་སྤྲད་བྱུང་། དངོས་གནས་དྲང་གནས། ནམ་རྒྱུན་ལྷ་ས་ཟེར་ང་ཚོ་གྲོང་ཁྱེར་ཆེན་མོ་རེད། ཞེ་པོ་ཅིག་རེད་དེ། ཡིན་ནའི་ལས་ཀའི་ངས་སྤུ་གུ་མི་ཡུལ་གི་རེད་དེ་འདྲས་ཅིག་ཡིན་ནའི་ལས་ངས་མཐོང་མ་བྱུང་། ཁོང་ཚོ་འདྲ་པོ་བཟོས་འདྲ་རེད། དངོས་གནས་དྲང་གནས་ཁོ་ར་ད་ག་རེ་མཐོང་པ་རེད་ཅེ་ད། ནམ་ཞག་རྒྱུན་ལྡན་ཁ་གདངས་ཚེ་ང་ཚོ་འདི་རྒྱ་སྐད་རྒྱག་དགོས་རེད། ང་ཚོའི་རྒྱལ་ཁབ་ཀྱི་普通话རེད། རེད་མ་རེད། 国语རང་སྐོར་རྒྱ་སྐད་རེད། ཡིན་ནའི་ལས་ཀའི་ང་ཚོ་རྒྱ་རིགས་བློ་མཐུན་ཐུག་དུས་ཙམ་པ་ང་ཚོས་ཀྱི་国语ནང་ནས交流བྱས། ང་ཚོ་བོད་རིགས་རང་གི་མི་རིགས་ཆ་ཐུག་དུས་ཙམ་པ་ཕར་ཚུར་ཡ་བོད་སྐད་རྒྱབ་བྱས་交流བྱས། རེད་མ་རེད། ཕར་ཚུར་བོད་སྐད་རྒྱབ་བྱས་སྐད་ཆ་བཤད་བྱས་ང་ཚོ་ག་འདྲ་བྱེད་མིན་བཤད་དགོས་རེད་མ་རེད། འོ་དེ་འདྲས་ཅིག་ བྱེད་ཐུབ་པ་གནང་ཡས་དེ་ངས་བལྟས་ན་ང་ཚོ་ཚང་མའི་འགན་འཁྲི་རེད་ཤག་བསམ་གྱི། དངོས་གནས་ཁོ་ར་ཡིན། ད་ང་ར་ཡིན་ནའི་ལས་ཀའི་ནམ་ཞག་རྒྱུན་དེ་རིག་གནས་དང་དེ་འདྲའི་མཐོ་པོ་དང་གལ་མེད། ཡིན་ནའི་ལས་ཀའི་ངས་སྐད་ཆ་དེ་ཚོ་ཤོད་ཡས་ཡིན་ནའི་ལས་ཀའི་ང་ཚོ་རང་མི་རིགས་ཡ་ཕན་ཐོགས་ན། ང་ཚོའི་གི་མེས་པོས་བཞག་རྒྱུ་རིག་གནས་དེ་ཚོ་མ་བརླག་ན་བསམ་བྱས་བཤད་གི་ཡོད་མ་པ། གཞན་ང་སྐད་ཆ་འདི་བཤད་བྱས་ང་ཡ་ཡོང་ཡས་ག་གལ་ཅི་ཡོད་མ་རེད། རེད་མ་རེད། ང་ཡོང་དགོས་ཡས་གལ་མི་འདུག་ང་ཚོའི་དངོས་གནས་དྲང་གནས་ཁོ་རེ། ནམ་རྒྱུན་ནས་བོད་ཟེར་མཁན་འདི་ཞེ་པོ་ཅིག་རེད་ཟེར་བྱས་ཕྱིའི་རྒྱལ་ཁབ་ནས་ལུས་ཡོ་ཟེར་མ་རེད། ད་ཡུལ་སྐོར་ཡོང་མཁན། རྒྱལ་ནང་ནས་ཡུལ་སྐོར་ཡོང་མཁན་ད་ག་རབ་འབྱོར་རེད། དེ་ཚོ་ག་རེ་ལྟ་ག་ཡོང་གི་རེད། ཅི་ད་ང་ཚོའི་མེས་པོས་བཞག་རྒྱུ་རིག་གནས་དེ་ཚོ་ཡ་ལྟ་ག་ཡོང་གི་རེད། ང་ཚོའི་གི་བོད་ཀྱི་ཡུལ་ལྗོངས་ཡ་ལྟ་ག་ཡོང་གི་རེད། རེད་མ་རེད། ད་ང་ཚོ་སྐད་བྱས་ནི་གང་བྱས་བཞག་པ། ཁོང་ཚོ་ང་ཚོའི་རྟ་ཕོ་གདོང་བཟོས་ཏེ་ལྟ་ག་ཡོང་གི་རེད་པས། ཡོང་གི་ཡོད་མ་རེད། རེད་མ་རེད། ད་བྱས་ན་ང་ཚོའི་མེས་པོ་ལས་ལྷག་པ་དང་གཅིག་གི་པོ་ཏ་ལ་གཙུག་ལག་ཁང་། འདི་པ་ང་ཚོའི་གི་དཔེ་ཆ་བཞག་ན་ང་ཚོའི་གཞིས་ཀ་རྩེ་ལ་ཡོད་རེད། མང་པོ་ཅིག་ཡོད་རེད། ད་དེ་ཚོ་ནང་བཞིན་གྱི་སྔོན་མ་མེས་པོས་བཟོས་ནང་བཞིན་བཟོ་མ་ཐུབ་ནས་ད་ཁོ་རང་ཚོའི་བཞག་རྒྱུ་འདི་གང་ཡང་ང་ཚོས་སྲུང་སྐྱོབ་བྱས་ན་ག་འདྲས་འདུག་ན། ཡག་པོ་འདུག་གས་ལ། འོ་དེ་འདྲས་ཅིག་བྱས་ཀྱི་ནམ་རྒྱུན་ད་ང་ཚོ་སྤྱི་ཚོགས་ཆ་རྐྱེན་ཟེར་མཁན་དེ་གཅིག་ལས་གཅིག་ཡག་ག་འགྲོ་བ་རེད། སོ་སོའི་འཚོ་བ་ལ་ཡིན་སོང་ན་སྤྱིར་བཏང་གི་ག་འདྲས་ཟེར་དགོས་རེད། མི་ཟེར་མཁན་དེ་གྲོད་ཁོག་ཁ་ངས་ཡོད་མ་རེད་མ་གཏོགས་གཞན་གང་ག་ལོག་གི་འཚོ་བ། སྔོན་མ་ཝང་ཧྲང་སང་ཟེར་མཁན་དེ་ལས་དེང་སང་འཚོ་བ་ཡག་བ་རེད་ད། ཝང་ཧྲང་སྔོན་མ་ག་ཚད་འདུག་ཟེར་ག་བྱས་ནས་གསེར་དང་དངུལ་དང་མང་པོ་བརྗོད་རེད། ཡིན་ནའི་ལས་ཀའི་གསེར་དང་དངུལ་སྤྲད་བྱས་དེང་སང་སྤྱི་ཚོགས་ནང་བཞིན་ཟ་ཡས་འཐུང་ཡས་འདི་བ་བེད་དེ་ཅིག་སྐྱིད་པོ་བྱས་དེ་འདྲས་དེ་དུས་ཙམ་པ་མེད་པ་རེད་མ་རེད། ཝང་ཧྲང་བྱས་ནས་ལས་ཧ་ལས་ནས་ལས་ཁ་ལག་ཞིམ་པོ་ཅིག་དང་བུ་མོ་མང་ཙམ་རབ་ཅིག་ཡོད་འགྲོ། ཤི་གཞན་པ་ད་ག་རང་པ་དེ་དུས་སྤྱི་ཚོགས་འཕེལ་རྒྱས་དེ་འདྲས་མེད་པ་གས་ཇི་ཚད་ཟེར་གས་ཡོད་མ་རེད། རེད་མ་རེད། ད་ང་ཚོ་ཡ་དེང་སང་ག་འདྲས་ཟེར་བ་རེད། སོ་སོའི་གི་སྤྱི་ཚོགས་ཀྱི་ད་དུས་རབས་ཡིན་ནའི་འདྲ་ཡང་ང་ཚོ་རྒྱལ་ཁབ་ཀྱི་བཀའ་དྲིན་འོ་དེ་འདྲ་ཅིག་ཨོ་ཡ་ད་དེང་སང་གི་འཚོ་བ་དེ་ཡིན་སོང་ན་དངུལ་མང་ཅིག་སྐྱེལ་ཡོད་རེད། རེད་མ་རེད། དོགས་གཅོད་ཁ་ངས་ཡོད་ན་ཟེར་ཡོད་ད། ཁ་ངས་མེད་ན་ད་ཡོད་མ་རེད། དེ་ཁ་སང་ནས་རྙེད་ཟེར་མཁན་དེ་ད་ཆ་རེད་ཅི་བསགས་དང་མ་བསགས་མེད་བསགས་ཨ་མ་དེ་ཅང་ཤེས་སུ་འདྲ་བཟོས་ཟེར་ཡ་ཅི་མེད་པས། འོ་དེ་ད་ཆ་ཆ་ཉག་རེད་ག་ད་གྲོད་ཁོག་ཁ་ངས་མེད་པའི་གཞུག་གུ་བས་རྒྱུ་བསགས་དང་མ་བསགས་མེད་བསགས་ཁང་པ་བས་ཞེ་པོ་རྒྱག་གས་ཅག་ཟ་མ་ནུས་འཐུང་མ་ནུས་སོ་སོའི་གཟུགས་པོ་དེ་བས་ཅང་ཤེས་སུ་འདྲ་བཟོས་ཅག་བསྡད་གི་རེད། དེ་རྒྱུ་དང་དེ་གང་ཡོང་པའི་དུས་ཚོད་དེ་ཡ་སོ་སོའི་གཟུགས་པོ་དེ་མར་ལུས། དེ་དངུལ་ལྷག་མ་དེ་སྨན་ཁང་ནང་ཡར་ལྟོ་ག་ཕྱིན་ཏེ་སྨན་ཁང་ནང་ལྟོ་དུས་ཙམ་པ་ཨེམ་ཆི་བས་འདི་ཁ་མེད་སྣ་མེད་གོ་ཡོད་ཟེར་གི་རེད་པ། དེ་ཡང་ཡེ་མཆིན་པའི་ན་ཚ་ཡོད་པའི་སྒང་ལ་དངུལ་ལྟོ་གི་རེད་པ། སྙིང་ན་ཚ་ལངས། དེ་གང་ཚ་ཟེར་ནས་ཀྱི་མིག་སྐྱ་ཀྲེ་ཀྲེ་ལྕེ་ལེ་ཁྲེ་དེ་རུ་མྱང་བྱས་འགྲོ་གི་འདུག་ཨ། 哎呦我的妈！ དེ་འགྲོ་དུས་ཙམ་པ་དངུལ་དེ་ག་སུས་གཏུག་གི་རེད་ཅི་ད་ཨ་ཅེ་ཁྱོ་གས་གཏུག་པ། ཡང་མེད་ཁྱོ་གའི་ཨ་ཅེ་གཏུག་པ། སོ་སོས་མེ་སོ་སྐོར་དཀའ་ལས་རྒྱབ་བྱས་སོ་སོ་རྒྱུ་ཡེ་བྱུང་ཡོད་མ་རེད། ན་ཚ་ལུང་པ་གང་ཁྱེར་བྱས་ཕྱིན་པ་རེད་ལ། མེས་པོས་བཞག་ཀྱོག་གི་རིག་གནས་འདི་གང་ལས་ཀྱི་ང་ཚོའི་སོ་སོའི་གི་སེམས་ནང་བརྩམས་པའི་ལེགས་སྐྱེས་ཅིག་འབུལ་མྱོང་ཡོད་མ་རེད། སྤྱི་ཚོགས་ག་ལས་ཀྱི་ལེགས་སྐྱེས་གནས་ཆུང་ཆུང་ཅིག་འབུལ་ཡས་བྱུང་ཡོད་མ་རེད། མི་ཚེ་དེ་ཡང་སྙིང་པོ་ག་རེ་འདུག་གས། མིའི་མི་ཚེ་ཟེར་མཁན་དེ་གཞན་མིའི་ཨ་སྟོང་ཡིན་ཟེར་བ་རེད། འདིའི་ནང་ཁུལ་ཡ་སོ་སོ་འཚོ་བ་སྐྱེལ་དགོས་རེད། མིའི་མི་ཚེ་གི་དོན་སྙིང་གཙོ་བོ་དེ་ངའི་བསམ་ཚུལ་བྱས་སོང་ན་སོ་སོའི་འཚོ་བ་འདྲ་པོ་བྱུང་བའི་སྒང་ཡ་སྤྱི་ཚོགས་ཡ་ལེགས་སྐྱེས་ལེགས་ཙམ་ཅིག་ཕུལ་ཐུབ་ན། ངས་བལྟས་ན་མི་དེ་ཚོ་ཡ་སྙིང་པོ་འདུག་བསམ་གི། ནམ་ཞག་རྒྱུན་ལྡན་ང་ཚོས་འཚོ་བའི་ནང་ཡ་མི་གི་པར་རྩིག་པའི་ལྡེབས་ཤག་ཡ་འཇགས་ཅན། ལྷ་ནང་བཞིན་སྒྲིག་ཞོག་ཡ་ཞིག་མེད་པས་མི་དེ་ཚོའི་གི་འཚོ་བ་ཡ་སྙིང་པོ་ཡོད་རེད། དངོས་གནས་དྲང་གནས་ཡོད་རེད། མི་དེ་ཚོ་དུས་ནམ་ཡང་ཤི་ཡོད་མ་རེད་ད། དུས་ནམ་ཡང་ང་ཚོའི་སེམས་ནང་གནས་པ་རེད། མི་ཟེར་མཁན་དེ་ཤི་དུས་གསུམ་ཤི་གི་ཡོད་ཟེར་བ་རེད། གཅིག་ག་རེ་བྱེད་ད། ང་ཚོ་དབུགས་ཕྱིན་པའི་སྐབས་དུ་གཅིག་ཤི་བ་རེད། ཐེངས་མ་གཉིས་པ་དེ་ག་རེ་བྱས་པ་རེད་བྱེད་ད། ང་ཚོ་ངོ་ཤེས་མཁན་མི་དེ་གང་ག་ལོ། སྤྱི་ཚོགས་འཇིག་རྟེན་འདི་ནས་ཁ་བྲལ་བྱས་འགྲོ་དུས་ང་ཚོའི་གི་མིང་ཙམ་ཤེས་མཁན་མི་ཅིག་མ་ལྷག་པའི་སྐབས་དུ་ང་ཚོ་གཅིག་ཤི་བ་རེད། རེད་མ་རེད། དངོས་གནས་བ་དེ་འདྲ་རེད། བྱས་ཙང་ང་ཚོས་ཀྱི་སོ་སོ་ག་འདྲས་ཅིག་ལ་བྱས་བྱས་སྙིང་པོ་འདུག་གས་འཚོ་བ་ཡ། འཚོ་བ་སྙིང་པོ་འདི་ད་ང་ཚོས་ཀྱི་པར་དང་ཕེབས་པ་ལ་སྐྱེལ་མ་ཐུབ་ནས་གི། ཡིན་ནའི་ལས་ཀའི་སོ་སོ་ཤི་དུས་ཙམ་པ་བློ་འགྱོད་མེད་སྐྱོ་ཆེ། ད་རིང་ངའི་མི་ཚེ་འདི་འཛི། སོ་སོའི་འཚོ་བ་དང་སོ་སོའི་སྤུ་གུ་ཡི་ཧྲེ་ཐག་ཐག་བཟོས་བཞག་ཡོད་ལ། སྤྱི་ཚོགས་སྐྱོག་ལས་ཀའི་རོགས་རམ་དེ་འདྲ་རབ་ཅིག་བྱས་བཞག་ཡོད། ད་ངའི་མི་ཚེ་འདི་ང་རས་བྱེད་ཐུབ་པ་འདི་གང་བེད་འདི་འདྲ་རབ་ཅིག་བྱུང་སོང་ཨ། ད་ང་བློ་འགྱོད་ཅི་ཡང་མེད་བསམ་བསམ་ཅིག་ག་ནས་དབུགས་འགྲོ་ཡ་ཅིག་མེད་པས། འོ་དེ་སྐྱིད་ཤོས་རེད། དབུགས་འགྲོ་ག་ལྷག་ག་དེ་ཡ་བསམ་བློ་འདྲ་མི་འདྲ། འདྲ་མི་འདྲ་ག་རེ་ཁུག་ག་རེད། ཕ་མའི་བཀའ་དྲིན་གསོས་མ་ཐུབ་གི་འདྲ་མི་འདྲ། ཨ་ཅེ་ཡག་ཤོས་དེ་གཡུག་བཞག་འཇོག་གི་གཅིག་འཁོར། དེ་ནས་རྒྱུ་དང་དངོས་པོའི་དོན་དག་ཡ་རོགས་པ་དང་སྤུན་ཀྱག་མཉམ་པོ་ཡ་རྒྱག་རེས་བྱོས་འཇོག་དེ་ཚོ།